ཡོང་བ་ཡིན་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་བར་ཆད་བཟོས་འགྲོ། འོ་དེ་གི་སྒྲུབ་པ་པོ་ལ་བར་དུ་གཅོད་པ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། དེ་རེད། འོ་དེ་དུས་བསྟན་པ་ཡང་མེད་པ་བཟོ་དགོས་རེད་བ། ད་བསྟན་པ་འཛིན་མཁན་གང་ཟག་མེད་ན་བསྟན་པ་མེད་འགྲོ་དགོས་རེད་བ། འོ་དེ་དུས་སྒྲུབ་པ་ལ་བར་དུ་གཅོད་པའི་དགྲ་བོ་མ་ལུས་པ་རྣམས་ཀྱི། དེ་ནི་གནོད་པའི་བསམ་པ། གནོད་པ་བསམ་སྦྱོར་དེ་གནོད་པ་གི་ཕ་རོལ་པོ་གཞན་ལ་གནོད་བྱེད་ཡག་གི་བསམ་བློ་རང་བཏང་ནས་ད་ལས་ཀ་དེ་བྱེད་ཀྱི་རེད་བ། གནོད་པ། གནོད་པའི་བསམ་སྦྱོར། དེ་ནས་བསམ་པ་བསམ་པ་ངན་པ་དང་དེ་སྦྱོར་བ་ཕྱིན་ཅི་ལོག་པ་ལྡོག་ཀྱང་དུ་སུ་ཟེར་གྱི་རེད་བ། གནོད་པའི་བསམ་པ་དང་དེ་གི་བསམ་སྦྱོར་ཟེར་ཡ་དེ་རེད། ད་ཟེར་དུས་དངོས་གནས་དེ་ང་ཚོ་དེ་འདྲ་ཟེར་མཚམས་མཚམས་ད་ལས་ཀ་ཡག་པོ་བྱས་ནས་དེ་ནས་སོ་སོ་ལ་ནུས་པ་ཡོད་ནས་དྲག་པོའི་ལས་ཀ་དེ་གཅིག་བྱས་ཡོང་བ་ཡིན་ན་དེ་ནས་ལས་ཀ་དེ་དཔེ་མི་སྲིད་ནུས་པ་ཆེན་པོ་གལ་ཆེན་པོ་ཞེ་པོ་ཡིན་ཟེར། ཡིན་ནའི་ནུས་པ་མེད་མཁན་གྱི་མི་ཡིས་ཀྱི་ནས་གཅིག་བྱས་བསྡད་ཡ་དེ་ནི་དངོས་གནས་དེ་ནི་ལྟས་ངན་ཡིན་ས་རེད། མ་གཞི་ཁོ་རང་ནང་ནས་ཤེས་ཡོད་རེད་བ། ཚེ་དང་ལྡན་པ་རྣམས་ཀྱིས་ཀྱི་བྱས་མ་གཏོགས་གང་བྱུང་མང་བྱུང་གི་མ་བྱེད་ཟེར། སྤྱིར་བཏང་གསང་སྔགས་ཟེར་བའི་གནས་སྐབས་སུ་ལ། གསང་སྔགས་ཟེར་བའི་གནས་སྐབས་སུ་ལ་སྔགས་བཟླ་ཡག་དང་གསང་ནས་བཅུག་ཡག་རེད། དབང་དང་པོ་ཤོར་བའི་གནས་སྐབས་སུ་ལ་དབང་ཐོབ་མ་ཐོབ་ཀྱི་མཁན་ལ་རྩ་བ་ཉིད་ནས་ངས་མི་བཤད་མི་བསྟན་ནས་དམ་བཅའ་ཡིན་ཟེར་ནས་མནའ་ཆུ་འཐུང་འོང་རེད་ད། དམ་ཆུ་འཐུང་ཡག་དེ་དེ་འཐུང་རེད་ད། ཤེས་ཀྱི་མེད་ལ། དང་པོ་ཁོ་རང་ནི་གསང་བ་རེད། གང་ཟག་སྐལ་ལྡན་ལས་ཀ་ཅིག་བྱེད་ཡ་རེད་མ་གཏོགས་དེ་ལས་ཀྱང་དྲག་པོའི་ལས་ཀ་དེ་བས་ཀྱང་རེད་བ། ད་ཅིག་ཟེར་དུས་ད་ཡིན་ན་ཡང་བོད་ཁོ་རང་ཁ་ཁོབ་གང་ཞིག་བོད་པོ་མི་ལས་བློ་རྒྱ་ཆེ་བ་ཞིག་དང་ད་ཁྱད་མཚར་བ་ཞིག་སའི་སྟེང་ལ་ཁྱོན་ནས་མེད་འདུག་བ། གང་ཡིན་ཟེར་དུས་ད་ལྟ་གནས་སྐབས་སུ་ལ་དེ་ངས་བཤད་ནས་ད་མགོ་དེ་ནས་བཟུང་ནས་ད་ང་ཚོ་ལ་སྡོམ་པ་རྣམ་པ་གསུམ་ཞུ་ཡག་རེད། རྟོགས་པ་ཡེ་ཤེས། ད་ཚོད་ཡོན་ཏན་ཐམས་ཅད་ཀྱི་གཞི་མ་སོ་སོ་ཐར་པའི་སྡོམ་པ་རེད་ཟེར་ཅིག་བཤད་ཤོག་ད་རེད་ནི་རེད་ཟེར་མེད་ནི་མཆིལ་མ་པོ་ཉན་བསྡད་ཀྱི་འདུག་བ། རང་མགོ་རང་ཐོན་ཟེར་དགོས་རེད་མ་གཏོགས་སུ་གཅིག་ལ་མགོན་སྐྱོབ་ཡོད་མ་རེད། བདག་ཉིད་བདག་གི་མགོན་རེད་ལབ་དུས་ཡ་ཡ་རེད་དེ་རེད་དེ་བསམ་ནས་ཉན་བསྡད་ཀྱི་རེད་བ། ད་བདག་ཟེར་བ་དེ་གང་གང་མ་རེད། སེམས་ཅན་གཞན་དག་དང་དག་ལ་བདག་ཉིད་བློས་བཏང་རྒྱུ་དགོས་རེད། ང་མ་གཏོགས་སྐལ་བ་མ་རེད། སེམས་ཅན་གཞན་དག་སྤྲད་ཤོག་ཟེར་ཡ་དེ་རེད་བསམ་བསྡད་ཀྱི་འདུག་བ། ད་གསང་སྔགས་ནང་ལོགས་ལ་ཡར་འགྲོ་ནས་ལྷ་ད་ནས་ད་མགོན་སྐྱོབ་ལྷ་ཡོད་རེད། སྔགས་བཟླ་དགོས་རེད། ལྷ་བསྙེན་དགོས་ལབ་དུས་ཡ་བསམ་ནས་ཉན་འདུག་གི་འདུག་དེ་ནས་ཡར་འགྲོ་བའི་གནས་སྐབས་སུ་ལ། དེ་ནས་གསང་སྔགས་ཀྱི་ཐབས་ལ་མཁས་པའི་ཉམས་ལེན་དེ་ཚོ་ཡོད་དགོས་རེད། མཁས་མེད་ན་དེ་ནས་རྩ་བ་ཉིད་ནས་ལམ་མྱུར་དུ་སངས་རྒྱས་ཀྱི་མ་རེད། དེ་འདི་བུད་མེད་བསྟེན་དགོས་རེད། ད་འདྲ་མི་འདྲ་ཟེར་དགོས་རེད། འདི་ནས་དེ་ནས་ཤ་ལྔ་བདུད་རྩི་ལྔ་རེད་ལོངས་སྤྱོད་དགོས་རེད་ལ་ཡ་ཟེར་ནས་དད་པའི་མིག་ནས་མཆི་མ་འཁྲུགས་ནས་ལག་པ་རྐྱབ་རྐྱབ་གཏོང་གི་འདུག་ཁོ་གང་བྱས་ན་ཡང་གང་ཡིན་ཁྱད་མཚར་ཞེ་པོ་ཞིག་ག་རེ་བཤད་ན་འགྲིག་བསྡད་རྒྱུ་འདྲ་བོ་ཞིག་བོད་པ་མི་ལ་སྐད་ཆ་བཤད་དུས་ཁྱོན་ནས་སེམས་ཁྲལ་མི་འདུག་འཛམ་བུ་གླིང་གཞན་དག་མི་ལ་རྩ་བ་ཉིད་ནས་དེ་འདྲ་བཤད་ཡག་མི་འདུག་དེ་ནས་མགོ་འཁྲུག་མགོ་སྦུག་འདྲ་མི་འདྲ་ཉིད་དུ་ཆགས་ནས་ཁོ་བཤད་ཡ་ལས་ཡ་ཁྱོན་ནས་མི་འདུག་ཁོ་ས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 ོ་ལ་བཤད་ནས་བྱེད་བསྡད་ཡ་མ་གཏོགས་པ་གི་ཁྱེད་འཁྲུག་ཚར་ན་ད་དེ་ནས་ད་དཀའ་ལས་རེད། ཁ་སང་དེ་ནས་མོ་རང་བོད་སྐད་གང་ལ་གང་འཚམ་ཤེས་འདུག་མཁན་པོ་རྒྱལ་ཁ་ངེད་གཉིས་མཉམ་སོང་སྟེ་དེ་མཁན་པོ་རྒྱལ་ཁ་དབྱིན་ཇི་རྒྱག་ས་བུ་མོ་ཞིག་འདུག་དེ་ལས་སྐད་ཆ་བཤད་པའི་གནས་སྐབས་སུ། དེ་ནས་ངས་ད་རྩེད་མོ་ལབ་བསྡད་རེད། ད་ང་ཁ་ཁེངས་ཚ་ཞུ་ཡ་ཡོད་རེད་བ། དེ་ཡིན་པ་གནས་སྐབས་སུ་ལ་དེ་ནི་བོད་ནི་མོ་དགའ་བོ་དེ་བོད་པ་བོད་རེད་འདུག་བ། ད་དེ་ཟེར་ནས་དེ་ནི་འཛམ་བུའི་གླིང་གི་སྟེང་ན་དེ་ནི་ཁྱོ་ག་ཡག་ཤོས་དེ་བོད་པ་རེད་ཟེར། དེ་ནི་ཨ་མ་ཡག་ཤོས་དེ་དེ་ནི་མགོ་མང་རེད་ལབ་རེད། ད་མོ་མགོ་མང་དེ་ནག་པོ་དེ་ཚོ་རེད་ལ། གང་བྱས་ནས་ལབ་རེད། ད་གང་ཡིན་ཟེར་དུས་བོད་པ་ཨ་ཕ་ག་ཨ་ཕ་འགན་འཁུར་གི་རེད། ཨ་ཕ་ཕ་འགན་འཁུར་གི་རེད། སྐྱེ་དམན་ལ་ལྟ་གི་རེད། སྤུ་གུ་ལ་བརྩེ་བ་ཤོར་གི་རེད། འགན་འཁུར་གི་རེད་ལབ་རེད། ཨ་མ་ཡག་ག་ཡིན་པའི་རྒྱུ་མཚན་གང་རེད། ཨ་མ་ཡག་ག་ཡིན་པའི་རྒྱུ་མཚན་གང་ཡིན་ཟེར་དུས་དེ་ནི་འཛམ་བུ་གླིང་གི་སྟེང་ནས་བུ་མོ་སྤོབས་པ་ལས་ཀ་ག་རེ་འགྲོ་ན་སྤོབས་པ་དགོས་རེད། བུ་མོ་སྤོབས་པ་ཆེ་ཤོས་དེ་ཡོ་རོབ་རེད་ལབ་རེད། འདྲ་ཆགས་གི་འདུག་ཟེར་ད་མ་དེ་ལབ། རྗེས་མ་ནད་པའི་གནས་སྐབས་སུ་ལ་མགོ་མང་དང་མགོ་ནག་གཉིས་ལྟོགས་ལི་རྡོག་ཙམ་ཡོད་མ་རེད་ལབ། མོ་མགོ་གྲོང་ཆུ་གང་ལ་བ་ཡོད་ཟེར་ཁག་གི། ད་ཁ་ཚང་ངས་ནས་ཁ་ཟླ་བ་གཅིག་ཙམ་འགྲོ་ཚར་རེད་ད། དེ་དུས་ཁྱོད་ང་ལ་ཡག་ག་རེད་ལབ་སོང་། ད་རེས་སྡུག་ག་རེད་ཟེར་གང་བྱས་ནས་ལབ་གི་ཡོད་ལབ། དེ་ངས་ལབ་ཡིན། མགོ་མང་དང་མགོ་ནག་གཉིས་འདྲེས་སོང་ནས་སྤུ་གུ་དེ་དཔེ་ཚུབ་ཐག་ཆོད་ནས་ད་ཨ་མ་ལ་དཀའ་ལས་ཆེ་ཤོས་དེ་སྤྲད་གི་རེད་ལབ། དེ་ཡང་བདེན་པ་རེད་འདུག་ལབ་མི་འདུག་ད་ངས་ཅིག་ལབ་ཡག་དགོས་རེད་ད། དེ་འདྲ་འདྲ་ཅིག་ལབ་དུས་ཁོ་ཆུང་ཆུང་ཡིན་ན་ཡང་དེ་འདྲ་ལབ་ཡག་མི་འདུག་ང་ཚོ་ལ་གང་ཡིན་ནའི་ལབ་ཡག་འདུག་ད་དེ་དུས་ཟེར་ཅིག་ཟེར་དེ་དེ་རེད་ཤག་ད་གང་ལྟར་ང་ཚོ་གི་སྤོབས་པ་གི་ད་སོ་སོ་ནུས་པ་ཡོད་མེད་སྐད་ཆ་མ་རེད། ད་ཕར་ལུགས་སྲོལ་ཆགས་ནས། ལུགས་སྲོལ་ཆགས་ནས་དེ་ནས་ཁོག་ཤོག་དང་དེ་ཤོག་དང་སྤྲོ་ཤོག་དང་ཟེར་ཅིག་དེ་ཤེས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 ། མཐའ་མ་དེའི་ནང་ནས་ལས་དྲག་པོ་གྲབས་ལས་ནས་ལས་བསྡད་ཚད་དེ་ང་ཚོ་ལ་ཆགས་ནས་བཤད་བསྡད་ཚད་དེ་ཆགས་ནས། མཐའ་མའི་རྒྱ་མཚོའི་ཕ་རོལ་ཏུ་ནི་ང་ཚོ་མགོ་ཏཱ་ལའི་བླ་མ་ནས་བཟུང་སྟེ་དཔེ་ཡི་རེད། ཚ་བ་ཚ་རེད། ད་གནས་ཤོག་ལབ་པ་གནས་སྐབས་སུ་ནི་ད་གང་བ་གནས་འདུག་ཁ་ཁ་གང་ཞིག་རྒྱ་ནག་གཞུང་གི་གཅིག་གནས་འདུག་མིང་རུས་རྗེས་ཤུལ་ཙམ་ཡང་མེད་པར་མཛོད་ལབ་ར། ད་ཁོ་བོད་ཀྱི་སྣོད་བཅུད་རིག་གཞུང་དུ་སྐྱེས་པ་ཕ་མིང་རུས་རྗེས་ཤུལ་ཙམ་དུ་མེད་པར་བཟོ་ཤོག་ཁོ་རེད་ད། དེ་འདྲ་ཞིག་བཟོ་ཤོར། ད་ང་ཚོའི་དྲག་པོ་དགྲ་ལན་ནི་ཟེར་བསྡད་ཚད་དེ་ད་ལྟ་བོད་པ་སྟེང་ནས་སླེབས་བསྡད་འདུག་རེད་ཁོ་དེ། འགུལ་སྐྱོད་དུ་གཏོགས་ཀྱི་ཡོད་མ་རེད། ནད་ངན་དུ་ཡོད་རེད། མཐའ་མའི་རྒྱ་མཚོའི་ཕ་རོལ་ལ་ད་ང་ཚོ་སྤྲོ་གོ་རེད། ལོ་ཚད། དཔེར་ན་སྲུང་འཁོར་སྒོམ་ར། སྲུང་འཁོར་སྒོམ་པ་གནས་སྐབས་སུ་བགེགས་དེ་ཕར་བསྐྲད་ཚུར་ཡོང་མི་ཆོག་པ་དེ་ཉིད་ལ་དེ་སྲུང་འཁོར་སྒོམ་འོ་ར། དེ་ནང་གི་ང་ཚོ་ཚུར་བྲོས་ཚར་དུས་ཕར་རྩ་བ་ནས་འགྲོ་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཕར་ཡོང་གི་སྐུ་གཅིག་ང་རང་སེམས་རང་ཤི་རྒྱག་གིན་ཟེར་ནས་རང་ལུས་མེར་སྲེག་སྤར་ནས་ཡོང་གི་ཡོད་མ་རེད་ཁོ་དེ། ང་ཚོ་ཚང་མ་དེ་འདྲ་རེད་ཡ། སྐྱབས་མགོན་རིན་པོ་ཆེ་གཅིག་པུ་ཅིག་ཡོད་མ་རེད་ཁོ། དེ་ཡ། དེ་ནི་བོད་པ་ཁ་དཔེ་ཞིག་ལ་བསམ་པ་ངན་པ་མི་ལ་ཟེར་ན་སྦྱོར་བ་རྩུབ་པོ་རང་ལ་འཁོར་ཟེར་ཡ་དེ་ཡིན་ས་རེད་བ་ད། གང་ལྟར་དེ་འདྲ་སེ་ཆིག་ཆགས་འགྲོ་ཟེར་བསམ་སྦྱོར་ངན་པ་ཟེར་ཡ་ད་དེ་ནི་བསམ་སྦྱོར་ངན་པ་དང་མཚམས་ཀྱི་ད་འདི་ན་ནི་ལབ་ད་བ་ད་དེ་ནི་སྒྲུབ་པ་པོ་ལ་བར་དུ་གཅོད་པའི་དགྲ་བོ་མ་ལུས་པ་རྣམས་ཀྱི་གནོད་པའི་བསམ་སྦྱོར་མཚམས་བཅད་དེ་ཟེར། ཡང་རྗེ་བཙུན་སྒྲོལ་མ་གི་ཟེར་སྟངས་དེ་རང་ལ་གནོད་པ་རོགས་ལ་གནོད་པ་དེ་གི་གནོད་པའི་བསམ་སྦྱོར་དེ་མཚམས་བཅད་གི་འདུག་བ། ང་ཚོའི་མི་དེ་ཚོ་བསྟན་དགྲ་དང་དེ་ཚོའི་གི་གཅིག་ཟེར་ཡོད་མ་ནི་སྐབས་སུ་རང་ལ་ཕན་པ་རོགས་ལ་ཕན་པ་དེ་ཚོ་རྩ་མེད་བཏང་དགོས་རོགས། ཡང་མཚམས་བཅད་སྟངས་དེ་ཁོ་རང་ལོགས་ཀ་རེད་འདུག་དེ་འདི་གནོད་པའི་བསམ་སྦྱོར་མཚམས་བཅད་དེ་ཞི་བ་ཐར་པ་ལམ་དུ་ཁྲིད་པར་མཛད་པ་རེད་གསུངས་ནས། ཡིན་ནོ་ད་བསམ་སྦྱོར་སྡུག་ག་དེ་ཚོ་ཐོག་ད་ནུས་པ་ཡོད་མེད་དེ་ཚོ་བལྟས་ནས་ཅིག་བསམ་བློ་བཏང་དགོས་པ་ན་ཁྱད་མཚར་རེད་ཤག་ད་ཁྲིད་པར་མཛད་པའོ། དེ་རེད། དགུ་པ་ནི་བསམ་སར་དཀོན་མཆོག་གསུམ་མཚོན་ཕྱག་རྒྱའི་སོར་མོའི་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཕྱོགས་བཅུའི་འཁོར་ལོས་བརྒྱན་པ་རང་གི་འོད་ཀྱི་ཚོགས་རྣམས་འཁྲུགས་མ་ཞེས་པ་དེ་དེ་ནི་ཕྱག་རྒྱ་བྱ་དང་ཡང་ཕྱག་ལག་གི་འདི་ལྟར་དཀོན་མཆོག་གསུམ་མཚོན་པར་མཛད་པའི་ཕྱག་རྒྱ། གཉིས་པ་ཁ་སྦྱོར། ལག་པ་གཉིས་དེ་ཕར་སྦྱར། དེ་ཁ་སྦྱར་གྱི་དེ་ནས་གུང་མོ། གུང་མོ་གཉིས་པོ་དེ་སྦྱར་ཞིང་། དེ་ལ་དེ་ནས་མཛུབ་མོ་གཉིས་པོ་བསྟན། བར་མོ་དེ་ལ་གུང་མོ་ལབ་ར། དང་པོ་གཉིས་མཛུབ་མོ་དེ་གཉིས་བར་པ་ལ་དེ་ནས་མཛུབ་མོ་ལབ་ར། དེ་བསྟན་ནས། མཐེ་བོང་གཤིབས་ཏེ་རྩ་བར་བཀུག་ཟེར། མཐེ་བོང་གཉིས་ཕར་གཏུགས་ཏེ་ད་དེ་གསུམ་དེ་རེད་འདུག་བཀོད་པ་ཐུགས་ཀར་གཏོད་པས། དེ་ནས་ཐུགས་ཀར་གཏོད་པས་དེ་རྣམ་པར་བརྒྱན་པ་ཟེར། ཕྱག་རྒྱ་བྱ་དང་ཕྱག་རྒྱ་བྱ་དང་། ད་འདི་མ་གཞི་འདི་གི་སྒྲོལ་མ་གི་བསྟོད་པ་འདི་འདི་མང་ཆེ་དུ་འོད་ཀྱི་སྐོར་རྐྱང་རྐྱང་རེད་འདུག་འོད་ཟེར་འཕྲོ་བ་དེ་ངོ་མཚར་ཆེ་ཡ་ཞིག་ཡིན་ས་རེད་བ། སོགས་བྱས་ནས་དེ་ངོ་མཚར་ཆེ་ཡ་ཡིན་ས་རེད། སོགས་བྱས་ནས་དེ་ལ་དེ་ནས་ཡང་ཕྱི་ལོགས་ལ་འོད་ཟེར་ཡོད་དུས་ནང་ལོགས་ལ་ཐིག་ལེ་ཉམས་ལེན་དེ་གཙོ་བོ་བཤད་ཤོད་ས་རེད་བ། དེ་ནི་ཆགས་ལམ་དེ་གཙོ་བོ་བསྟན་ས་ཡིན་དེའི་རྒྱུ་མཚན་ཡིན་པ་འདྲ། གང་ཡིན་ཟེར་ན་འོད་ཡོངས་རྫོགས་དེ་དྭངས་མ་དེ་ལས་ཡོང་གི་རེད། དྭངས་མ་མངོན་དུ་གྱུར་དུས་འོད་མཐོང་གི་རེད། ད་ལྟ་མི་ཡི་གི་གཟུགས་པོ་ལ་ང་ཚོས་ལབ་དགོས་གྲྭ་པ་ལོག་འདུག་ཚོ་མི་འདུག་དེ་ཐ་ལ་ཡོད་མེད་ཧ་གོ་གི་རེད་ལ། དེ་དྭངས་མ་ཉམས་མ་ཉམས་ཀྱི་སྐད་ཆ་བཤད་དེ་གོ་རེད་གོ། དེ་རེད། དེ་འདི་རང་གི་སྐོར་ལས་གསུངས་འོད་ཟེར་གྱི་ཚོགས་རབ་ཏུ་འཁྲུགས་པ། འོད་ཟེར་ཕར་ཚུར་འཕྲོ་ཡ་མང་པོ་ར་འཕྲོ་ཞིང་འཁྲུགས་པས་འཁྲུགས་པས་ཕྱོགས་བཅུའི་ཞིང་ཁམས་མ་ལུས་པ་ཁྱབ་ཅིང་རྒྱས་པར་མཛད་པ། ཉིན་མོ་འོད་ཟེར་ཁྱབ་འདི་ག་ས་ག་ལ་ཚང་མ་ཁྱབ་ནས་དེ་ཅིག་འགྲོ་འདུག་དེ་ནང་བཞིན་ཟེར་ན་རྗེ་བཙུན་སྒྲོལ་མའི་སྐུ་ཡི་འོད་ཟེར་གྱིས་ཁྱབ་ནས་བསྡད་འདུག་རེད། ད་ཡིན་ནའི་དེ་ལ་མཐོང་ཡོང་ནུས་པ་ཞིག་དགོས་རེད་བ་ད། དཔེར་ན་འུག་པ་འདྲ་བོ་ཞིག་ཡིན་ན་ཉིན་མོ་འོད་ཟེར་མཐོང་དུས་ཁོ་མིག་མི་མཐོང་ཆགས་འགྲོ་འདུག་བ། ཡང་ཁོ་ནུས་པ་ཞིག་དགོས་ནོ་མ་གཏོགས་ཉིན་མོ་འོད་ཟེར་ཡོད་པ་ཙམ་གྱིས་ཚང་མས་ཀྱང་མཐོང་འདུག་མི་འདུག་བ། དེ་མིག་མེད་ན་ནི་འོད་ཟེར་ཁོ་རང་ཡང་རྩ་བ་ནས་མཐོང་གི་མ་རེད་བ། དེ་ཡིན་དུས་རྗེ་བཙུན་སྒྲོལ་མ་གི་འོད་ཟེར་དེ་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་སུ་ཁྱབ་ཅིང་འཕྲོས་ནས་བསྡད་དུ་ཡོད་པ་ཡིན་ནའི་ཕོག་ཏུ་ཡོད་ནའི་སོ་སོ་ལ་མཐོང་ཡག་གི་ནུས་པ་མེད་འདྲ་བོ་ཞིག་དང་དེ་ཡང་དེ་ནི་དེ་ཕན་ཐོགས་ཡག་གི་ནུས་པ་མེད་ནི་ཟིན་ཐུབ་མི་འདུག་བ། དེ་རེད། དེ་མཛད་པའོ། ཨ་ནི་དེ་ནི་ཚིགས་བཅད་བཅུ་པ་དེ་རེད། བཅུ་པ་ནི། ས་མཚམས་རབ་ཏུ་དགའ་བ་བརྗིད་པའི་དབུ་རྒྱན་འོད་ཀྱི་ཕྲེང་བ་པདྨ། བཞད་པ་རབ་བཞད་ཏུཏྟཱ་ར་ཡིས་བདུད་དང་འཇིག་རྟེན་དབང་དུ་མཛད་མ་ཟེར་ཏེ་བཞི་པ་དེ། དེ་གཟི་བརྗིད་ད་རྒྱན་ཆ་དེ་ཟེར་གི་སྐད་ཆ་རེད། ཡིན་ནའི་རིག་སྔགས་དེ་ཚོ་དཔེ་ཆུང་ཆུང་སྙིང་རྗེ་བོ་འདྲ་གང་དུ་ཡོད་འདུག་བ། དེང་སང་དུ་བུ་མོ་དེ་ཚོ་མགོ་ལ་བསྐོན་འདུག་ཟེར་དེ་ཚོ་ཕལ་ཆེར་ཕལ་ཆེར་རེད་ལབ་འདུག་དང་སྐུ་རྙིང་པ་ཁ་ཤས་ཤིག་ལ་དེ་འདྲ་འདུག་ཅིག་ལབ་བསྡད་ཀྱི་འདུག་ཡིན་ནའི་དེང་སང་ང་ཚོའི་རིག་སྔགས་དེ་ཉིད་ལ་ཆེ་མི་ཆེ་མེད་པ་ཞིག་གོང་བསྡད་ཡག་ཅིག་འདུག་ག་དེ་འདྲ་ཅང་ཡིན་ས་མ་རེད་ལབ་པ་དེ་དང་གང་ཞིག་དེ་རེད། འོ་མཛེས་མ་དེ་ཚོ་བསྐོན་བསྡད་ཡག་དེ་ཚོ་ཡིན་པའི་སྐད་ཆ་བཤད་ན་དེ་དང་བརྗིད་ཅིང་མཛེས་པའི་དབུ་རྒྱན་འོད་ཀྱི་ད་འདི་ནས་ཕྲེང་བ་ད་ལྟ་དེ་སྐུ་ལུས་ཕྲེང་བ་སྐོར་བཤད་སོང་། འདི་དབུ་རྒྱན་འོད་ཀྱི་རེད་དོ། ཕྲེང་བ་སྤེལ་བཤད་ཟེར། ཕྲེང་བ་ཟེར་དེ་ནས་ཀྱི་འོད་ཀྱི་ཕྲེང་བ་ཕར་རྒྱུག་ཚུར་རྒྱུག་ཡག་དེ་ཉིད་ལ་སྤེལ་བ་ལབ་པ། འཕྲོ་བས་འགྲོ་བ་རྣམས་རབ་ཏུ་དགའ་བ་སྐྱེད་པ་དང་འོད་ཟེར་དེ་ཕོག་འོད་ཟེར་དེ་ཕོག་ཡོང་པ་གནས་སྐབས་སུ་ལ་དགའ་བདེ་སྐྱེ་གི་འདུག་བ། ཁོ་ཡག་པོ་ཆགས་ནས་དེ་ནས་བཞད་པ་དང་ཟེར་ཏེ་ཞལ། སྐད་ཆ་གད་མོ་ཤོར་བཞད་པ་དང་རབ་ཏུ་ཆེར་བཞད་པ་དང་། དེ་དེ་ནས་བཞད་པའི་གི་སྒྲ་གྲགས་སོགས་ཁ་མཚམས་མཚམས་དབང་དུ་མཛད་གི་འོ་ར། མཚམས་མཚམས་ཡང་སྐྲག་པར་ཡང་བྱེད་གོ་རེད། དེ་ཏུཏྟཱ་ར་ཡི་སྔགས་དེ་བདུད་དང་འཇིག་རྟེན་ཐམས་ཅད་དབང་དུ་མཛད། དབང་དུ་བསྡུས་ནས་དེ་ཟེར་དུས་དེ་ནས་ཡང་བསྒྱུར་འགྲོ་གི་རེད་བ། དེང་སང་དཔོན་པོ་དེ་ཚོ་ག་ཡང་མི་མང་དབང་དུ་བསྡུས་ནས་དེ་ནས་ཁ་ཚོགས་བསྒྱུར་འགྲོ་འདུག་བ། དེ་ཟེར་ཆོག་དེ་ཟེར་མི་ཆོག་ཟེར་ད་སྒྲོལ་མས་ཀྱང་དེ་འདྲ་ཞིག་བསྒྱུར་འགྲོ་གི་དབང་དུ་མཛད་ནས། དེ་འཁོར་བ་ལས་ཐར་བ་དེ་ཉིད་ལ་ཐར་པ་ཐམས་ཅད་མཁྱེན་པ་ཟེར་སངས་རྒྱས་ཀྱི་གོ་འཕང་ད་དེ་ཚོ་ལ་ཡང་རིམ་པ་བཞིན་དུ་ཁྲིད་པར་མཛད་དགོས་རེད་གསུངས་ཏེ་བཤད། དེ་དུས་འདི་ན་འོ་ད་དབང་དུ་བསྡུ་བ་ལས་ཀ་མིན་དེ་བཙོན་དུ་ཟེར་ནས་བཤད་སོང་། 11པ་ནི་ས་མཚམས་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ་ཞེས་པ་སྟེ། དེ་ནས་ཁྲོ་བོའི་གི་གཟུགས་སུ་བསྟན། ཁྲོ་གཉེར་གཡོ་བའི་ཧཱུྃ་སྒྲས་ས་གཞི་སྐྱོང་བ་ཟེར། ད་ཡིན་གྱི་འོ་ད་དེ་རྣམ་པ་དེ་རྣམ་འགྱུར་དེ་ཉིད་ལ་ཁྲོ་གཉེར་གཡོ་བ་དེ། ཞལ་དེ་ནས་ཧཱུྃ་སྒྲ་སྒྲོག་དེ་ག་དེ་ནས་ས་གཞི་སྐྱོང་བ་རྒྱལ་པོའི་ཚོགས་ཐམས་ཅད་བཀུག་གི་རེད། རྒྱལ་པོ་དབང་དུ་བསྡུ་བ་རེད་ནོ། རྒྱལ་པོ་དབང་དུ་བསྡུས་པ་ཡིན་ན་དཔེ་ནུས་པ་ཆེན་པོ་ཡོང་འདུག་སྔས་མ་དེ་ནས་དུས་གསུམ་མཁྱེན་པ་ཁོང་གཤེགས་འགྲོ་བའི་གནས་སྐབས་སུ་ལ་ང་འཛམ་བུའི་གླིང་གི་དེ་ནས་མི་གཅིག་གི་དོན་དག་ལ་ཡོང་ཡིན་ལབ་ར། གམ་པ་པ་ཤི། མི་གཅིག་དོན་དག་ལ་ཡོང་ཡིན་ལབ་དུས་རྗེས་མ་ཧོར་རྒྱལ་པོ་དེའི་དོན་དག་ལ་ཡོང་རོགས་ད། ཧོར་གྱི་རྒྱལ་པོ་དོན་དག་དེ་གི་མི་གཅིག་གི་རྒྱལ་ཁམས་ཡོངས་རྫོགས་འཇོམས་འགྲོ་གི་རེད་བ། ཨོ་དེ་འདྲའི་ཞིག་རྒྱལ་པོ་དབང་དུ་འགུག་ཐུབ་ན་དཔེ་དྲག་མོ་འདུག་ཟེར་གི་རེད། ད་ནང་གི་བོད་ལ་ཡང་ད་སྔས་མ་འཛམ་གླིང་སུམ་གཉིས་ཀྱི་བདག་པོ་ཟེར་ཡ་དེ་ཏག་ཏག་དེ་ཆགས་འདུག་ཟེར་གི་འདུག་ད་ལྟ་སྔས་མ་གི་ཁྱབ་ཚད་དེ་བཟོས་ན། སུད་སིའི་བར་དུ་ཡང་རེ་བ་ཆུ་བོ་གངྒཱ་ཚུན་ཆོད་བོད་ཀྱི་ཞབས་རེད་གོ་དེ། ཆུ་བོ་གངྒཱ་ནི་ཕར་བཅད་ནས་རྒྱ་གར་ག་བ་ལ་སླེབས་སོང་། དེ་ནས་ཤར་ཕྱོགས་ནས་ནི་རྒྱ་ནག་ནི་དཔེ་སྤྲང་མོ་གང་དུ་གནས་སོང་རེད་བ། སོག་པོ་དགའ་རོགས་ལ་གཏོགས་སོང་རེད། འཛམ་གླིང་སུམ་གཉིས་དངོས་གནས་རེད་འདུག་ལབ་བསྡད་ཀྱི་འདུག་བ། དེ་འདྲ་ལ་དབང་སྒྱུར་ཟེར་མཁན་དེའི་རྒྱལ་པོ་དེ་ཚོ་ཡང་ད་མ་གཞི་གང་ཤེས་དེ་སྤྱན་རས་གཟིགས་དང་ཕྱག་ན་རྡོ་རྗེ་ཁོ་ཚོའི་རྣམ་སྤྲུལ་ཡིན་པའི་སྐད་ཆ་བཤད་རོགས། དེ་འདྲའི་སེམས་གཏད་ཧོན་ཡོད་པ་དང་མ་གཞི་དུ་མདོ་ནས་ལབ་བཞིན་འདུག་བྱང་ཆུབ་སེམས་དཔའ་དེ་ཚོའི་གི་མང་ཆེ་བ་ཁྱིམ་པ་ཚོར་སྟོན་གི་རེད་ལབ་བཞིན་འདུག་དེ་ཡང་རྒྱལ་པོའི་ཚོར་སྟོན་གི་རེད་ལབ་འདུག་དེ་རེད། ད་དེ་ཚོ་གི་དབང་སྒྱུར་ཟེར་ནས་འདི་ཡང་སྤྱན་རས་སྒྲོལ་མ་གི་རྒྱལ་པོ་དབང་དུ་ཟིན་དེའི་གི་དེ་ནས་གཞན་དག་བཀའ་བཀོད་བྱེད་གི་རེད་གསུངས་དེ་རེད། འགོག་པར་འདུན་པ་དང་། སེམས་ཅན་དབུལ་བའི་སྡུག་བསྔལ་མཐའ་དག་ལས་བསྒྲལ་ནས། ད་དབུལ་བ་ཟེར་ཡ་དེ་དཀའ་ལས་ཁག་ཤོས་རང་འཚོ་གནས་ཟེར་ཐུབ་གི་མ་རེད། འཚོ་གནས་དེ་གལ་ཆེན་པོ་དེ་དེ་ཟེར་མཐའ་དག་ལས་བསྒྲལ་ནས། དེ་འདོད་པ་ལོངས་སྤྱོད་ཟེར་འདོད་པ་ལ་ཟས་འདོད་པ་ལ་ཟས། གོས་འདོད་པ་ལ་གོས། ནོར་ལོངས་སྤྱོད་འདོད་པ་ལ་ལོངས་སྤྱོད། ད་དེང་སང་གི་བླ་མ་གྲྭ་པ་དེ་ཚོ་ལ་ནི་དེ་ནི་སྒོར་མོ་འདོད་པ་ཡིན་ཏེ་དེ་ད་སྒོར་མོའི་ཆར་པ་ཕབ་ཤོག་གི་རེད། དེ་དེ་ཚོའི་གི་ཚོར་དེ་ཚོ་ཐམས་ཅད་དེ་ནི་སྟོན་པར་མཛད་དགོས་རེད་གསུངས་དེ་ཞེས་རེད་ཡ། ད་བར་དུ་ད་11་པ་བར་དུ་ཤོར་སོང་། དེ་ནི་ད་ལྟ་དེ་ན་བཞག་ཡ། ད་12་པ། ཚིགས་བཅད་12་པ་ཐོག་སོང་། 12་པ་ནི། སམ་ཙར་ཟླ་བ་ཟླུམ་པོས་དབུ་རྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་ནི་འཛིན་མ། སོ་ད་འདི་འོད་རྐྱང་རྐྱང་རེད་ཤག་ཞེས་པ་སྟེ། ཟླ་བ་སེར་པོ་ཟླུམ་པོས་དབུ་རྒྱན་ཟེར། དབུ་རྒྱན་ཟེར། རྗེ་བཙུན་སྒྲོལ་མ་དབུ་རྒྱན་དེ་དང་གཅིག་རྒྱན་གྱི་ཁྱད་པར་གཞན། ཟླ་བའི་དབུ་རྒྱན་གཅིག་པུ་མ་ཚད་པ། རྒྱན་གྱི་ཁྱད་པར་གཞན་དག་དང་། དེ་ནས་ཞི་ཆས་13་ཟེར་ཡ་དེ་ཞི་བའི་ཆས་ཆགས་འདུག་ར། དེ་ཡོངས་རྫོགས་རེད། ད་དེ་འདི་རིགས་བདག་རེད། རལ་པའི་ཁྲོད་ནས་འོད་དཔག་མེད། འདི་དེ་ནི་རིགས་བདག་རེད། འོ་བཞུགས་པའི་འོད་དཔག་མེད། བཞུགས་པའི་འོད་དཔག་མེད་པ་སྐུ་བསྐྱེད་ལས། རྗེ་བཙུན་སྒྲོལ་མ་ལ་དེ་ནས་ཟླ་བ་སེར་པོའི་གི་དབུ་རྒྱན་ཡོད་པ་དེ་དང་། གཞན་པའི་གི་རྒྱན་ཆ་དང་རིགས་བདག་འོད་དཔག་མེད་ཡོངས་རྫོགས་ལས་རྟག་པར་འོད་ཟེར་ཤིན་ཏུ་རབ་ཏུ་འཕྲོ་གི་རེད། གསུངས། འོད་ཀྱི་ཆ་ནས་ལྟོས་ཤིག 13་པ་ནི། སམ་ཙར་བསྐལ་པ་ཐ་མའི་མེ་ལྟར་འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་དགའི། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ་ཞེས་པ་སྟེ། ཁོང་གིས་ད་འདི་དྲག་པོའི་རྣམ་འགྱུར་གཏོང་ཡོང་བའི་སྐབས་སུ་དེ་ནས་འོད་དེ་མེ་འབར་བའི་རྣམ་པ་ལ་འགྱུར་འགྲོ་གི་རེད། དུས་རྒྱུན་ཡང་ཞི་བའི་ལྷ་དེ་ཚོ་ལ་ཁོ་ང་ཚོའི་ཟླ་བ་དང་དེ་ནས་སྐར་མ་གི་འོད་ཟེར་བ་ནང་བཞིན་གོ་འོད་ཟེར་ཟེར་ནས་བསྡད་བསྡད་ཀྱི་རེད། བསྐལ་པ་འཇིག་དུས་ཀྱི་མེ་དང་འབར་བའི་དབུས་ནས་བཞུགས་ཤིང་ཟེར། དྲག་ཏུ་ཁྲོས་ཡོང་བའི་གནས་སྐབས་སུ་ལ། ཞབས་གཡས་གཡོན་བརྐྱང་བསྐུམ་གྱིས། ཀུན་ནས་བསྐོར་བ་འདི་གར་སྟབས་ཀྱི་སྐད་ཆ་རེད། དེ་ཡང་དྲག་པོའི་སྟངས་སྟབས་རེད་འདུག་བ། བསྐོར་བ་དྲག་པོའི་སྟངས་སྟབས་དང་། གཞན་ཟེར་གྱི་གནང་ནས་ཕར་ཟེར་གྱི་གནང་འགྲོ་ཡ་མ་གཏོགས་ཚུར་ཉམ་ང་བག་ཚ་མེད་པའི་སྐད་ཆ་རེད། དགའ་བའི་ཉམས་ཀྱིས་མི་དང་མི་མ་ཡིན་པའི་ད་སྤྱིར་ང་ཚོ་མིའི་འགྲོ་བ་ལ་སོང་བ་ཡིན་དུས་དེ་བདུད་རྩི་གཙོ་བོ་ཟེར་ནས་མི་ལབ། ད་དེ་མ་ཡིན་པའི་གཞན་དག་ཆ་ཚང་རེད། མི་མ་ཡིན་པའི་དགྲ་བོའི་དཔུང་ཚོགས་ཐམས་ཅད་རྣམ་པར་འཇོམས་པ། རྣམ་པར་འཇོམས་པ་ཟེར་བའི་སྐབས་སུ་གནས་སྐབས་མ་མགོ་གནོན་ཟེར་བ་ཙམ་མ་ཡིན་པ་རྩ་བ་དྲུངས་འབྱིན་ནས་མེད་པ་ཟེར་ཐུབ་ཡོད་ཀྱི་རེད་ཟེར་ཡ་ལ་རྣམ་པར་འཇོམས་པ་ལ་འཇོམས་པའོ། 14་པ་ནི། སམ་ཙར་ས་གཞིའི་ངོས་ལ་ཕྱག་གི་མཐིལ་གྱིས་གནོན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམས་ནི་འགེམས་མ་ཞེས་པ་སྟེ། ད་འདི་ཡང་དྲག་པོའི་སྟངས་སྟབས་བསྒྱུར་སྟངས་རེད་འདུག་བ། ཞལ་རས་ཁྲོ་གཉེར་ཅན་དུ་མཛད་ཅིང་འཇིགས་པའི་ཧཱུྃ་སྒྲ་བཅས་ཟེར། ད་ཟེར་གྱི་གནོན་ཡང་སྒྲ་གདངས་དེ་ཉིད་ལ་ཧཱུྃ་གི་སྒྲ་གདངས་ཡོང་རེད་སོང་། ས་ཞབས་ཀྱི་མཐིལ་རྣམས་ས་གཞི། ང་ཚོ་མི་དེ་ཚོ་རྩིག་པ་ཟ་བ་འདུག་རྐང་པ་དང་ལག་པ་ས་ལ་བརྡབ་འདུག་བ། དེ་ང་ཚོའི་མི་ཡི་སྣང་ངོ་ལ་སྣང་བ་ཡིན་དུས་རྗེ་བཙུན་སྒྲོལ་མ་གཞན་གདུག་པ་ཅན་ནི་འདུལ་བའི་ཆེད་དུ་དྲག་ཏུ་ཁྲོས་པའི་གནས་སྐབས་སུ་ལ་ས་ཞབས་ཀྱི་མཐིལ་ས་གཞི་ངོས་གནོན་གྱི་རེད་གསུངས་ཏེ་བཤད་རེད། ས་ཞབས་ཀྱི་མཐིལ་ནི་ས་གཞི་ངོས་ལ་གནོན་པས། ས་ཆེན་པོ་འདི་ཉིད་ཀྱི་འོག་ཏུ་གསུངས། ད་ལྷ་མ་ཡིན་དེ་ཚོ་འོག་ལ་རིམ་པ་བཞིན་དུ་ཡོད་རེད་ལབ་རེད་བ། འོག་ཏུ་ཐོག་ཕུབ་རིམ་པ་བདུན་ཟེར། ཁང་པ་ཐོག་ཕུབ་རིམ་པ་བདུན་ཡོད་པ་ནང་བཞིན་ཐོག་ཕུབ་རིམ་པ་བདུན་བཞིན་གནས་པའི་མི་མ་ཡིན་གྱི་སྣོད་བཅུད་དག་མི་མ་ཡིན་པའི་འབྱུང་པོ་རོ་ལངས་དག་དེ་ཚོས་བསྐོར་ཏེ་རེད། དུམ་བུར་འཐོར་བར་མཛད་པའོ། དེ་ནས་ས་འགུལ་ཤུགས་ཆེན་པོ་རྒྱུག་པ་ནང་བཞིན་ཟེར་འཐོར་འགྲོ་གི་རེད་ཟེར། འཐོར་བར་མཛད་པའོ། 15་པ་ནི། ས་མཚར་ལྡན་མ་དགེ་མ་ཞི་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཨོཾ་དང་ཡང་དག་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཞེས་པ་སྟེ། ཞི་བ་མྱ་ངན་ལས་འདས་པའི་ཟེར། དེ་འདི་དེ་ནི་སྤྱིར་བཏང་མཚན་གྱི་རྣམ་གྲངས་རེད། ཡིན་ན་ཡང་མཚན་གྱི་རྣམ་གྲངས་དེ་དོན་གྱི་ཆ་ནས་བལྟ་དུས་རྗེ་བཙུན་སྒྲོལ་མ་དེ་དེ་ནི་ཞི་བའི་རང་བཞིན་དང་བདེ་བ་དང་དགེ་བའི་གི་བདག་ཉིད་ཅན་དུ་བཞུགས་པའི་ཆ་ནས་བཏགས་པ་རེད། དེ་འདྲ་རེད། ཞི་བ་མྱ་ངན་ལས་འདས་པའི་གོ་འཕང་ལྷ་མིའི་སྤྱོད་ཡུལ་དུ་གྱུར་པས་ཟེར། ཞི་བ་སངས་རྒྱས་ཀྱི་གོ་འཕང་འདི་ཚོ་ང་ཚོ་ནང་བཞིན་ལྐོག་གྱུར་མ་ཡིན་པ་ཁོང་མངོན་སུམ་དུ་སྤྱོད་ཡུལ་གྱུར་རེད་ཟེར། གྱུར་པས་ན་རྟག་ཏུ་དེ་ནི་ཐུགས་རྒྱུད་དང་དེ་ཚོ་བདེ་བ་དང་དགེ་བའི་ངང་ཚུལ་ཅན་དང་། དེ་ནས་རྣམ་རྟོག་དང་ཉོན་མོངས་དེ་ཞི་བའི་ངང་ཚུལ་དུ་གནས་ཏེ་གདུལ་བྱ་རྣམས་ཀྱང་ཁོ་རང་དེ་ལ་གནས་པ་མ་ཟད་གདུལ་བྱ་རྒྱུད་དེ་ཡང་དེའི་སྟེང་དུ་ཁྲིད་པར་མཛད་ཀྱི་རེད་གསུངས་ཏེ་འགོད་པ་དང་ནི། ད་འདི་སྔགས་ཀྱི་སྐད་ཆ་རེད། མགོ་མཇུག་ཏུ་ཨོཾ་དང་སྭཱ་ཧཱ་ལྡན་པས་ཟེར། མགོ་ལ་ཨོཾ་ཞོག་མཇུག་ལ་སྭཱ་ཧཱ་ཞོག་དེ་ནི་ད་ལྟའི་ང་ཚོས་འདོན་དགོས། འདི་སྭཱ་ཧཱ་ལྡན་པའི་རིག་སྔགས་བཟླས་པས་སྡིག་པ་དང་འདི་རྒྱུ་རེད། སྡུག་བསྔལ་འདི་འབྲས་བུ་རེད། མི་མཐུན་པའི་རྒྱུ་འབྲས་དེ་ཚོ་ལྡོག་གི་རེད་གསུངས་ཏེ་ཡོད་རེད། ཆེན་པོ་དག་ཅིང་འཇོམས་པར་ཟད་དོ། 16་པ་ནི། ས་མཚར་ཀུན་ནས་བསྐོར་རབ་དགའ་བས། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པོ་ངག་ནས་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ་ཞེས་པ་སྟེ། རྩ་སྔགས་ཡི་གེ་10་པ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡ་དེ་རེད། དེ་ནི་སྒྲོལ་མའི་ས་བོན་དེ་ཧཱུྃ་ཡིག་རེད་འདུག་བ། ས་བོན་ཧཱུྃ་ཡིག་ལས་བྱུང་བའི་ལྷ་མོ་སྒྲོལ་མ་ནི་བྱང་ཆུབ་སེམས་དཔའ་དགའ་བོ་ཐུགས་ལྡན་རྣམས་ཀྱིས་བསྐོར་ཞིང་། བྱང་ཆུབ་སེམས་དཔའ་ད་ལས་མྱ་ངན་ལས་འདས་པ་ལ་ཉེ་ཞིང་། གདུལ་བྱ་འདུལ་བ་ལ་མཐུ་ཐོབ་པའི་ཆ་ནས་དེ་ནི་དགའ་བོ་ཐུགས་ལྡན་ཆགས་ཀྱི་རེད། དེ་རྣམས་ལ་བསྐོར་ཞིང་སེམས་ཅན་ལ་འཚེ་བའི་དགྲ་ཡི་ལུས་ནི་བསྟན་པ་དང་སེམས་ཅན་ལ་གནོད་པའི་དེ་ནི་དགྲ་ཡི་ལུས་དེ་དག་ཐམས་ཅད་རབ་ཏུ་འགེམས་པར་བྱེད་ཀྱི་རེད་ཟེར། འདི་ལྟར་དྲག་པོའི་ཕྲིན་ལས་སྐད་ཆ་རེད། དགྲ་ཡི་ལུས་ནི་རབ་ཏུ་འགེམས་པའོ། 17་པ་ནི། ས་མཚར་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གིས་བསྣུབས་པའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་ན་གཡོ་བ་ཉིད་མ་ཞེས་པ་སྟེ། ཧཱུྃ་ཡིག་ས་བོན་དུ་གྱུར་པའི་ལྷ་མོ་ཟེར། ཐུགས་ཀྱི་ས་བོན་རེད་འདུག་བ་འདི། ས་བོན་དུ་གྱུར་པའི་ལྷ་མོ་ཏུ་རེའམ་བོད་རྒྱ་གར་སྐད་ལ་ཏུ་རེ་ལབ་དུས་བོད་སྐད་ལ་མྱུར་མ་ཟེར་ཡག་གི་དོན་དག་ཆགས་རེད། དེ་མྱུར་མའི། ཨ་ནི་ཞབས་གཉིས་བརྡབས་པས་ཟེར། ད་གཞན་དག་ཟིལ་གྱིས་གནོན་ཟེར་ལ་དྲག་པོའི་སྟངས་སྟབས་སྦྱོར་ནས་ཞབས་གཉིས་བརྡབས་པས་རི་ཡི་རྒྱལ་པོ་རི་རབ་དང་ས་ལ་བརྡབས་ཡོང་། ད་འདི་མཚོན་བྱེད་རེད་བ། རྒྱ་གར་ལ་དྲག་པོ་ཁར་དེ་ནི་རི་དེ་ཚོ་སྐད་ཆ་བཤད་པ་རེད། དེ་མནྡ་ར་དང་ཟེར་རྒྱ་གར་ལ་ཡོད་པའི་རི་རེད། རི་ཞེས་བྱ་བ་རི་དང་། ནས་རི་བོ་འབིགས་བྱེད། ལྷོ་ཕྱོགས་ཙན་དན་གྱི་རི་ཡོད་ས་ཟེར་བཤད་དེ་ར་འབིགས་བྱེད་དང་བཅས་པས་ཟེར། ད་ཡིན་ན་ཡང་བོད་ཀྱི་རི་ལ་བསམ་བློ་བཏང་བ་ཡིན་ན་རྒྱ་གར་གྱི་རི་འདི་ཚོ་ཆུང་ཆུང་རེད་འདུག་ག། ནས་འབིགས་བྱེད་འདི་ཚོ་ལ་ཆེན་པོ་ཞིག་ཡོད་མཁན་མ་རེད། འབིགས་བྱེད་དང་བཅས་པའི་འཇིག་རྟེན་གསུམ་སྟེ་ས་འོག་ས་སྟེང་ས་བླ་ཟེར། ས་འོག་ངན་འགྲོའི་འཇིག་རྟེན། ས་སྟེང་མི་ཡི་འཇིག་རྟེན། ས་བླ་མཐོ་རིས་ཀྱི་འཇིག་རྟེན་ལབ་པ་རེད། དེའི་གི་དེ་ནི་ས་གསུམ་པོ་དེ་ཚོ་གཡོ་བར་བྱེད་རེད་ཟེར་ན་འདྲ། འཇིག་རྟེན་གསུམ་གཡོ་བར་བྱེད་ཀྱི་རེད་ཟེར་ན་གཡོ་བར་བྱེད་དོ། ཤུགས་ཀྱི་སྐད་ཆ་རེད། 18་པ་ནི། ས་མཚར་ལྷ་ཡི་མཚོ་ཡི་རྣམ་པར། རི་དྭགས་རྟགས་ཀྱི་ས་ནི་བསྣམས་པ། ཏཱ་ར་གཉིས་བརྗོད་ཕཊ་ཀྱི་ཡི་གེས། དུག་རྣམས་མ་ལུས་པ་ནི་སེལ་མ། ཞེས་པ་སྟེ། ད་ལྷ་ཡི་མཚོ་དང་འདྲ་བ། ལྷ་ཡི་མཚོ་ལ་དཀར་པོ་ཡོད་རེད་ཟེར་བཤད་སྲོལ་ཡོད་ཟེར་བ། དེ་དཔེ་ལ་བཞག་རེད། མཚོ་དང་འདྲ་བ་ཟླ་བ་དཀར་ཟླུམ་ས་ནི་བསྣམས་པ། ལྷ་མོའི་གི་ས་མཚན། དེ་ནས་ལྷ་མོའི་རིག་སྔགས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཟེར་ནས་ད་ཏཱ་ར་གཉིས་ཐམ་པ་ཞེས་བརྗོད་འདུག། ཏཱ་ར་གཉིས་བརྗོད་ཀྱི་མཐའ་རྟེན་ཕཊ་ཡིག་བཏགས་པའི་དྲག་པོའི་སྐད་ཆ་བཤད་པ་རེད། བཏགས་པས་ནི། བརྟན་གཡོའི་དུག་རྣམས་ཟེར་དུས་བརྟན་པ་ཟེར་དུས་སྣོད་ཀྱི་འཇིག་རྟེན། རྩི་ཤིང་ལ་སོགས་པ་བེམ་པོའི་གི་ཆ་ལས་སོང་བ། གཡོ་བ་ཟེར་དུས་སྦྲུལ་དང་སྦལ་པ་དེ་ཚོ་ལ་དུག་ཡོད་རེད་བ། མདོར་ན་སྣོད་བཅུད་ཀྱི་དུག་ཟེར་རེད། དེ་དག་ཐམས་ཅད་མ་ལུས་པ་སེལ་བར་བྱེད་ཐུབ་ཀྱི་རེད། དུག་རྣམས་མ་ལུས་སེལ་བར་བྱེད་དོ། 19་པ་ནི། ས་མཚར་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མིའམ་ཅི་ཡི་གཏེར་མ། ཀུན་ནས་གོ་ཆ་དགའ་བ་བརྗིད་ཀྱིས། རྩོད་དང་རྨི་ལམ་ངན་པ་སེལ་མ་ཞེས་པ་དང་འདོད་ལྷ་ཚོགས་དང་། འདོད་ལྷ་དགའ་རབ་དབང་ཕྱུག་སྐོར། བདུད་དགའ་རབ་དབང་ཕྱུག་ཟེར་ཡ་དེའི་སྐོར་དེ་རེད། འདོད་པའི་ལྷ་ཟེར་འདོད་ཆགས་སྤེལ་གྱི་རེད་ལབ་ར། ཚོགས་དང་དེ་མི་ཡི་རྒྱལ་པོ་དང་། ས་ཆུ་ཤིང་སོགས་ལ་གནས་པའི་ལྷ་དེ་ཚོ་རང་བཞིན་དེ་གནས་པ་འགྲོ་བ་རིགས་དྲུག་གི་ནང་ལོགས་ནས་རྒྱལ་ཆེན་སྡེ་བཞིའི་ཁོངས་སུ་གཏོགས་པ་ཆགས་བསྡད་ཡོད་རེད། འདི་ཚོ་དེ་དུ་གནས་པའི་ལྷ་དང་དེ་ནས་མིའམ་ཅི་ཟེར་བ་ཞིག་སྔ་མོ་ཡོད་རེད་ཟེར། ད་ཁ་ཤས་ཟེར་བ་ནས་སྐབས་སུ་ལ་ནི་ད་ལྟ་ཁུ་ནུ་དང་སྤི་ཏི་ཟེར་ས་དེའི་ལུང་པ་དེ་རེད་འདུག་ལབ་གི་དེ་འདུག། དེ་ནས་མིའམ་ཅི་ཟེར་དོན་དག་ལོ་འདི་མི་རེད་ཟེར་ཅི་རེད་ཟེར་བ་ད་མི་དང་འདྲ་ལ་ལ་ཞེས་ལ་མི་དངོས་གནས་མ་ཡིན་པའི་སྐད་ཆ་རེད། དེ་སོགས་ཀྱིས་ཞབས་པད་ལ་གུས་པར་བསྟེན་པས་ཟེར། ལྷ་མོ་ལ་ཚང་མ་གུས་འདུད་བྱེད་ཀྱི་རེད་ཟེར་ལ་རེད། ཚང་མས་གུས་འདུད་བྱེད་ཀྱི་ཟེར། ལྷ་མོ་ལ་གུས་པར་བསྟེན་པས། ཞབས་པད་ལ་གུས་པར་བསྟེན་པའི་ལྷ་མོ། ཡི་དམ་གྱི་ལྷར་བཟུང་བས་ཟེར། ད་ང་རང་གི་ཡི་དམ་ལྷ་ཟེར་གི་ཟེར། ཡི་དམ་ལྷ་ཟེར་དུས་ཡིད་ལ་དམ་བཅའ་ཟེར་བའི་གི་ལྷ་ར། དེ་ལ་ཡི་དམ་ལྷ་ལབ་ར། ཡི་དམ་གྱི་ལྷར་བཟུང་བའི་གོ་ཆ་བགོས་ནས་ཟེར། དམ་བཅའ་ཟེར་ནས་བརྩོན་འབད་པ་བཟོས་ན། དེ་ནས་རྣམ་ཀུན་དེ་ང་དུས་དང་རྣམ་པ་ཀུན་ཏུ་རང་ཉིད་དེ་ནས་སེམས་དགའ་བ་དང་ལུས་བདེ་བ་ལ་གནས་ཐུབ་ཀྱི་རེད་གསུངས་ནས། དགའ་བདེར་གནས་པའི་གཟི་བརྗིད་ཀྱིས། ང་རང་སྐྱིད་པོ་ཡག་པོ་ཆགས་པ་ཡིན་ན་གཞན་དག་ཐམས་ཅད་ཟེར་གྱི་གནང་ཐུབ་ར། གཟི་བརྗིད་ཀྱིས་ཕ་རོལ་པོའི་རྩོད་པ་དང་རྨི་ལམ་ངན་པ་ལ་སོགས་པ་ཐམས་ཅད་སེལ་བར་བྱེད་ཀྱི་རེད་གསུངས། སེལ་བར་བྱེད་དོ། 20་པ་ནི་བསམ་གསར་ཉི་མ་ཟླ་བ་རྒྱས་པའི་སྤྱན་ནི་སྤོ་ལ་འོད་རབ་འབར་མ། ཧ་ར་གཉིས་བརྒྱུད་ཏུ་ཏཱ་ར་ཡི་ཤིན་ཏུ་དྲག་པོའི་རིམས་ནད་སེལ་མ་ཞེས་པ་དེ་ཕྱག་གཉིས་པོ་ལས། སྤྱན་གཉིས་པོ་ལས་རེད་བ། སྤྱན་རས་སྤྱན་ལས་འོད་ཟེར་འཕྲོ་འདུག་བ། སྤྱན་གཉིས་པོ་ལས་འོད་རབ་འཕྲོས་པས་ཟེར། འོད་ཆེན་པོ་འཕྲོས་པའི་སྐད་ཆ་རེད། ལྷ་མོའི་སྤྱན་གཉིས་ལས་འོད་རབ་ཏུ་འཕྲོས་འདུག་ད་ང་རང་གི་རྒྱུད་ལ་ཡོད་པའི་རྒྱུ་སྡིག་པ་དང་འབྲས་བུ་སྡུག་བསྔལ་ཐམས་ཅད་བསྲེགས་ནས་མེད་པར་བྱེད་ཀྱི་རེད་བ། ད་མེད་པར་བྱེད་པ་དེ་མེ་ཡིས་བསྲེགས་པ་ནང་བཞིན་ཤིང་ལ་སོགས་པ་མེ་ཡིས་བསྲེགས་ཤོག་དེ་ནུས་པ་མེད་པ་ཆགས་འགྲོ། ད་དེ་ག་ནང་བཞིན་ནུས་པ་མེད་པ་ལ་བསྲེགས་འགྲོ་རེད་གསུངས་ནི་རེད། བསྲེགས་པ་དང་། དེ་ནས་ཚེ་བསོད་དཔལ་འབྱོར་རྒྱས་པར་བྱེད་པའི་ལྷ་མོའི་རིག་སྔགས་ཧ་ར་གཉིས་བརྒྱུད་དེ། ཨོཾ་ན་མ་ཏཱ་རེ་ན་མོ་ཧ་རེ་ཧཱུྃ་ཧ་རེ་སྭཱ་ཧཱ་ཟེར་ཡ་འདི་རེད། ད་ནི་དེ་ནས་ཏུ་ཏཱ་ར་ཡི་སྔགས་ང་ཚོས་དུས་རྒྱུན་བཟླས་བསྡད་ཡ་རེད། སྔགས་ཀྱི་བཟླས་ན་གསོ་བར་དཀའ་བའི་རིམས་ནད་དྲག་པོ་ཟེར། ད་ནད་བཅོས་ཐབས་མེད་པའི་གཙོ་བོ་ཚ་བོ་གི་ནད་དེ་ཚོ་རེད། དཀའ་བ་དྲག་པོ་རྣམས་ཀྱང་སེལ་བར་བྱེད་ནས་མེད་པར་བྱེད་ཀྱི་རེད་ཟེར་ཏེ་སེལ་བར་བྱེད་དོ། 21་པ་ནི་བསམ་གསར་དེ་ཉིད་གསུམ་རྣམས་བཀོད་པའི་ཞི་བ་མཐོ་དང་ཡང་དག་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས་འབྱུང་པོ་དུར་ཁྲོད་རབ་མཆོག་ཉི་མ། ཞེས་པ་དེ་གདུལ་བྱ་སེམས་ཅན་རྣམས། ད་ཁོང་གི་གདུལ་བྱ་འདུལ་དགོས་རེད་བ། རྗེ་བཙུན་སྒྲོལ་མས། རྗེ་བཙུན་སྒྲོལ་མས་གདུལ་བྱ་འདུལ་བའི་སྐབས་སུ་ང་ཚོས་དམག་རྒྱག་དུས་མཚོན་ཆ་ལ་སོགས་པ་རྒྱག་ནས་མཚམས་བཅད་ནས་སྲོག་ཤོར་རེད། མཚམས་བཅད་དེ་བཙོན་ཁང་ནས་ཤོར་ནས་དབང་མེད་གྱུར་ཤོར་རེད་བ། དེ་འདྲ་མ་ཡིན་པ་ལམ་ཡང་དག་ལ་ཁྲིད་ཀྱི་རེད་བ། ལམ་ཡང་དག་ལ་ཁྲིད་ཡག་གི་ལམ་དངོས་གནས་དེ་ད་སྟོང་ཉིད་རྟོགས་པའི་ལྟ་བ་ཟེར་ཡ་དེ་རེད་བ། ལྟ་བ་ཡང་དག་ཟེར་ན་འདྲ། ལམ་ཡང་དག་དེ་ཡིན་དུས་ལྟ་ཡི་གི་སྟོང་ཉིད་ཀྱི་ལྟ་བ་དེ། དེ་ནི་ད་ལྟ་སྟོང་ཉིད་ལྟ་བ་དེ་རེད། སྟོང་ཉིད་ལྟ་བ་ཡིན་དགོས་པའི་རྒྱུ་མཚན་དེ་འཁོར་བ་ལ་སེམས་ཅན་འཁྱམས་བྱེད་ཀྱི་རྒྱུ་དེ་དངོས་འཛིན་རེད་བ། དངོས་འཛིན་གྱི་གཉེན་པོ་དེ་སྟོང་ཉིད་རེད། གཉེན་པོ་སྟོང་ཉིད་རེད་ཟེར་མིན་ཆོས་ཐམས་ཅད་ཀྱི་དངོས་ཡོད་གནས་ཚུལ་ལ་ཡང་དེ་ནི་ཆོས་ཐམས་ཅད་སྟོང་ཉིད་རེད་ལ། དེ་གི་འཛིན་སྟངས་དངོས་འཛིན་གྱི་ལྡོག་བྱེད་ཀྱི་གཉེན་པོ། དེ་ནས་རང་གི་རྒྱུད་ལ་ཡོད་པའི་ཉོན་མོངས་པ་ས་བོན་རྩ་བ་དྲུངས་འབྱིན་དུ་ཟད་བྱེད་ཀྱི་གཉེན་པོ་དེ་དེ་སྟོང་ཉིད་རེད། ད་སྟོང་ཉིད་དེ་ཆོས་ཐམས་ཅད་སྟོང་ཉིད་ཡིན་པ་བཤད་ཡོང་དུས། དེ་ནི་རྒྱུ་མཚན་མ་མེད་པ་ཟེར་དུས་ཆོས་མཐའ་དག་ཐམས་ཅད་ཚུར་བསྡུས་བཞག་ན་རྒྱུ་དང་འབྲས་བུ་དང་ངོ་བོ་གསུམ་ལ་འདུས་ཀྱི་རེད་བ། ཡང་ན་རྒྱུ་རེད། ཡང་ན་འབྲས་བུ་རེད། ཡང་ན་དེའི་གི་རང་བཞིན་གྱི་ངོ་བོ་རེད། དེ་རེད། དེ་ཡིན་དུས་དེ་ནི་རྒྱུ་ཐམས་ཅད་མཚན་མ་མེད་པ་ཟེར། རྒྱུ་ངོ་བོ་མ་གྲུབ་པ་དེ་ལ་མཚན་མ་མེད་པ་ལབ་རེད། འབྲས་བུ་སྨོན་པ་མེད་པ་ཟེར་དུས་འབྲས་བུ་ལ་ང་ཚོས་རེ་བ་བྱས་ནས་བསྡད་དེ་ར། དེ་སྨོན་པ་མེད་པ་ཟེར་དུས་འབྲས་བུའི་ངོ་བོ་མ་གྲུབ་པ་ལབ་རེད། དེ་རེད། རྒྱུའི་ངོ་བོ་ལ་ཡང་མ་གྲུབ། འབྲས་བུའི་ངོ་བོ་ལ་ཡང་མ་གྲུབ། འདིའི་གི་སྐོར་དུ་སོགས་དེ་ནས་དབུ་མའི་རིགས་པ་ནང་ནས་རྒྱུ་འབྲས་ལ་དཔྱད་ཡོང་པའི་གནས་སྐབས་སུ་ལ་དེ་ནས་རྒྱུ་ལས་མ་སྐྱེས་པ་སྐྱེ་མེད་དུ་གྲུབ་ར། སྐྱེ་མེད་ཡིན་ན་འབྲས་བུ་མེད་རེད་བ། དེ་འབྲས་བུའི་ངོ་བོ་མེད། རྒྱུ་འབྲས་མེད་མ་གྲུབ་ཚར་དུས་སྐྱེད་བྱེད་ཀྱི་རྒྱུ་དང་བསྐྱེད་བྱ་འབྲས་བུ་མ་གྲུབ་ཚར་དུས་ཆོས་ཐམས་ཅད་སྟོང་ཉིད་ཡིན་པ་ལ་གྲུབ་ཀྱི་རེད། དེ་ཡིན་དུས་དེ་ངོ་བོ་དེ་མེད་པ་དང་། ད་ངོ་བོ་སྟོང་པ་ཉིད་ཟེར་ཏེ། མེ་ཡི་གི་ངོ་བོ་དང་ཆུ་ཡི་ངོ་བོ་དང་མི་ཡི་ངོ་བོ། ང་ཚོ་ཤེས་བྱའི་ཆོས་སོ་སོ་ལ་སོ་སོའི་གི་ངོ་བོ་མ་འདྲ་བ་མ་འདྲ་བ་ཡོད་དེ། དེ་ནི་འདི་མི་རེད། འདི་ཆུ་རེད། འདི་བ་སོག་རེད་བསམ་ལམ་སང་ལམ་སང་ང་ཚོས་ཤེས་ཀྱི་རེད་བ། ཤེས་ཏེ་དེ་ཚོ་གི་དེ་ནས་དེ་གནས་སྐབས་ཕར་དང་སྣང་བ་ཙམ་མ་གཏོགས་དོན་དུ་ངོ་བོ་མ་གྲུབ་པ་ཡིན་དུས་དེའི་ངོ་བོ་སྟོང་པ་ཉིད་དེ་བཤད་རེད། གནས་པ་ཉིད་དེ། དེ་ཁོ་ན་ཉིད་གསུམ་གྱི་ལམ་ལ་བཀོད་ཟེར་དུས་དེ་ནས་ཆོས་ཐམས་ཅད་སྟོང་ཉིད་ཡིན་པའི་གནས་སྟངས་དེ་གདུལ་བྱ་ལ་ངོ་སྤྲོད་ཟེར་དུས་གདུལ་བྱ་གིས་ཀྱང་དེ་རྟོགས་ནས་དེའི་ལམ་ལ་གནས་ཡིན་དུས་དེ་དངོས་འཛིན་སྤངས་ནས། དེ་ནས་མེད་པར་བཟོ་འགྲོ་ག་རེད། དེ་རེད། སྟོང་པ་ཉིད་དེ་ཁོ་ན་ཉིད་གསུམ་གྱི་ལམ་ལ་བཀོད་པས། ད་དེ་གས་དེ་ནས་འབྲས་བུ་སྡུག་བསྔལ་མེད་པ་ཟད་པ་མ་ཚད་རྒྱུ་སྡིག་པ་མི་དགེ་བ་དང་དེའི་འབྱུང་བྱེད་ཀྱི་རྒྱུ་ཉོན་མོངས་པ་དང་ཤེས་བྱེད་ཀྱི་སྒྲིབ་པ་བག་ཆགས་དང་བཅས་པ་རྩ་བ་དྲུངས་འབྱིན་ནི་བྱེད་ཀྱི་རེད་བ། སྟོང་ཉིད་དེ་གཉེན་པོ་ཡང་དག་རེད་བ། དེ་འདི་བཀོད་པས་སྡུག་བསྔལ་གཏན་དུ་ཞི་བ་ཐར་པ་ལ་ཁྲིད་པར་མཛད་པའི་མཐུ་དང་ལྡན་གྱི་རེད། གདུལ་བྱ་འདུལ་བ་ལམ་ཡང་དག་ལ་ཁྲིད་ཀྱི་རེད། ད་དྲག་པོ་ཐམས་ཅད་ཡང་དེ་ནས་གདུག་རྩུབ་ཅན་དེ་ཚོ་མེད་པར་ཟད་པའི་སྐད་ཆ་ར། གདོན་དང་རོ་ལངས་ཟེར་སྔ་མ། ད་རོ་ལངས་ཟེར་སྔ་མ་གནོད་པ་ནི་དྲག་མོ་ཡིན་ཟེར། དེང་སང་ནི་ཞེ་དྲག་གོ་ཡ་མི་འདུག་བ། དེ་ནས་གནོད་སྦྱིན་ཟེར་གནོད་པ་སྦྱིན་མཁན་ཡིན་ཟེར། གནོད་པ་སྤྲད་མཁན་ཡིན་ལབ་རེད། དེ་གནོད་སྦྱིན་སོགས་གདུག་པ་ཅན་མཐའ་དག་ཏུ་རེད་དེ་མྱུར་དུ་འཇོམས་པའི་ལྷ་མོ་ནི་ཡི་དམ་གྱི་ལྷ་ཀུན་ལས་ཀྱང་རབ་ཀྱི་མཆོག་ཏུ་གྱུར་པ་ཞིག་ཆགས་ཀྱི་ཡོད་རེད། སོགས་ཏུ་གྱུར་པ་ཡིན་ནོ་སོགས་ཏུ་བཤད་རེད། ད་འདི་ངས་འབྲི་སྟངས་ཤིག་བྲིས་ཤོག་རེད། དེ་ནས་གཞུང་འདི་བླ་མའི་རྒྱུད་སྡེ་ཡིན་ཟེར་རེད་ཟེར། ད་ལྟ་བསམ་གསར་21་གི་གཙོ་བོ་གི་བསྟན་བྱ་ཤོ་ལོ་ཀ་21་ཡོད་རེད་བ། དེའི་གི་ཤོ་ལོ་ཀ་21་དེ་ད་བཤད་ཚར་ར། བཤད་ཚར་དུས་འདིའི་གི་དེ་ནས་བཤད་སྟངས་དེ་ལ་བཤད་དུས་དེ་ནི་བླ་མའི་རྒྱུད་སྡེ་རེད། རྒྱུད་སྡེ། བླ་མའི་རྒྱུད་སྡེ། བླ་མའི་རྒྱུད་སྡེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྔགས་ཀྱི་བཤད་པ་སྣ་ཚོགས་ཡོད་མོད་ཟེར། སྔགས་ཀྱི་བཤད་པ་འདྲ་མི་འདྲ་ད་ནི། མཐའ་དྲུག་ཚུལ་བཞི་ཟེར་ནས་བཤད་ཡ་ཡོད་རེད་བ། ད་གསང་སྔགས་ཀྱི་གནས་སྐབས་སུ་ལ་མཐའ་དྲུག་ངེས་དོན་དྲང་དོན་སྤྱི་དོན་དེ་ནས་ཟེར་བ་འདྲ་བོ་དང་ནི་དེ་ནས་སྦས་དོན་ཟེར་བ་འདྲ་བོ། ད་དེ་འདྲ་ཟེར་མཐའ་དྲུག་ཚུལ་བཞི་ཟེར་ནས་མདོར་ན་བཤད་སྟངས་མ་འདྲ་བ་10་ཐམ་པ་བཤད་ཀྱི་འདུག་རེད་བ། ད་བཤད་རྒྱུ་གཅིག་བཤད་སྟངས་མ་འདྲ་བ་10་ཟེར་ནས་བཤད་ཀྱི་འདུག་བ་རེད། དེ་ཡིན་དུས་འདིའི་ནང་ལ་ཡང་ད་བླ་མེད་རྒྱུད་སྡེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྔགས་ཀྱི་བཤད་པ་དང་སྣ་ཚོགས་ཡོད་རེད་བ། ད་ལྟ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་གིས་མཛད་བཞག་པའི་སྒྲོན་མེ་འགྲེལ་བ་ཞིག་རེད། དེ་ཡང་སྔགས་ཀྱི་ནང་ནས་གཙོ་བོ་སྦས་དོན་རྩ་རླུང་ཐིག་ལེའི་རྣམ་གཞག་དང་འབྲེལ་ནས་བཤད་བཞག་རེད། དེ་འབྲེལ་ནས་བཤད་བཞག་དུས་ད་སྤྱིར་གསང་སྔགས་ཀྱི་གོ་བ་ཉམས་ཡག་པོ་ཡོད་པ་དང་ལྷག་པར་དུ་རྩ་རླུང་ཐིག་ལེའི་ཉམས་ལེན་དེ་ཡང་ཐིག་ལེའི་ཉམས་ལེན་ཡག་པོ་ཡོད་པའི་གང་ཟག་རྣམས་ཀྱི་རྒྱུད་ལ་དེ་ནས་གོ་བ་དོན་གོ་བ་ཞིག་དང་རྒྱུད་ལ་ཉམས་སུ་ལེན་ཐུབ་ཡག་ཞིག་མ་གཏོགས་ང་ཚོ་ལས་ཕལ་པ་དེ་ཚོ་ལ་ནི། དེའི་གི་རྩ་བ་དེ་ཚོ་གོ་མི་ཐུབ་པ་དང་པོ་མ་གོ་བ་སྟེང་ནས་ད་དུང་དེའི་སྟེང་དེ་ཉིད་ལ་སྔགས་ཀྱི་བཤད་པ་གཅིག་བཟོས་དུས། དེ་བས་ཀྱང་གོ་མི་ཐུབ་པ་ཆགས་ནས་རྩ་བ་ལས་ཀྱང་འགྲེལ་བ་གོ་ཁག་པ་ཟེར་བ་ནང་བཞིན་ཆགས་འདུག་རེད་བ། དེ་འདྲ་མང་པོ་ཆགས་འདུག་ཡག་རེད། དེ་ད་ལྟ་འདི་དེ་ནི་ངས་བཤད་པའི་སྐབས་སུ་གཞུང་བྲིས་པའི་གནས་སྐབས་སུ་ལ་ཡང་ཁོ་རང་ད་ཐད་ཀར་ཚིག་གི་གོ་བ་ཚིག་དོན་ག་རེ་ཡིན་པ་དེ་དེ་ཡང་ཚིག་མར་ཉུང་དུ་བཏང་ནས་སྟབས་བདེ་བོ་གོ་ཐབས་བདེ་བོ་ག་རེ་ཡིན་པ་དེ་ཟེར་བཤད་པ་རེད། ད་ལྟ་ང་ཚོས་གི་འགྲེལ་བཤད་རྒྱབ་པའི་གནས་སྐབས་སུ་ལ་ཡང་ད་དེ་མ་གཏོགས་འདྲ་མི་འདྲ་བཤད་བསྡད་ན་ད་གོ་རེ་བཤད་ཡ་ཡོད་རེད་དེ། དེ་མ་ཟད་ནི་གཙོ་བོ་གོ་བ་དེ་ནི་དེ་ཡང་ལས་དང་པོ་པ་རྣམས་ཀྱིས་གི་ལས་སླ་བོ་ཟེར་ནས་གོ་ཐུབ་ཡག་གི་ཆེད་དུ་གནས་སྐབས་ཕར་ཁ་གསལ་པོ་ཞིག་བཀྲལ་བཞག་པ་དེ་ཡང་ཚུར་གསལ་པོ་ཟེར་འགྲེལ་བཤད་རྒྱག་པ་ཙམ་མ་གཏོགས་འགྲེལ་བཤད་འདྲ་མི་འདྲ་གང་བྱས་མེད་དེ་རེད། སྣ་ཚོགས་ཡོད་མེད་ཡོད་རེད་ཟེར་ད་དགོས་པ་འདི་རེད། རང་རེ་དམན་པ་རྣམས་ཀྱི་སྤྱོད་ཡུལ་དུ་འགྱུར་དཀའ་བར་བརྟེན། ང་ཚོ་དེ་ནས་ལས་སྐལ་བ་ཡང་དམན་པ་ཆགས། བློ་གྲོས་ཡང་དམན་པ་ཆགས། བརྩོན་འགྲུས་ཡང་དམན་པ་ཆགས། དེ་ནས་ཆོས་སྒྲུབ་པའི་གོ་སྐབས་དང་ཉམས་ལེན་བྱེད་པའི་གོ་སྐབས་དེ་ཚོ་ཡང་དཔེ་ཐུང་ཐུང་དཀའ་བོ་ཆགས་བསྡད་ཡོད་རེད་བ། དེ་རྣམས་ཀྱི་སྤྱོད་ཡུལ་དུ་འགྱུར་དཀའ་བར་བརྟེན་ཞེས་བླ་མེད་རྒྱུད་སྡེ་ཚིག་དང་དོན་དེ་ཚོ་ཐམས་ཅད་གོ་ཡག་དཔེ་དཀའ་ལས་ཁག་པོ་ཆགས་ཀྱི་རེད། དེའི་སྟེང་ནས་དེ་ནས་ཚིག་དོན་འོལ་ཚོད་ཙམ་གྱིས་ཟེར། ཧ་ལམ་ད་ཚིག་གི་དོན་དེ་ཚོ་ཙམ་རེད་བསམ་ས་རྩ་བ་བསྟན་དོན་དེ་ཚོ་དེ་ནས་གོ་བདེ་བོ་ཟེར་ནས་བྲིས་བཞག་པ་ཡིན་ཟེར་ཆོག་པར་ཟེར་བ་ཡིན་ཟེར་ཏེ་ཆོག་པར་ཟེར་སོ། དེ་འདྲ་ད་ལྟ་བཤད་སྟངས་དང་འབྲི་སྟངས་དེ་འདྲ་བཟོས་པ་ཡིན། ད་འདི་ཏོག་ཙམ་གོ་བདེ་བོ་འདྲ་ཆགས་ཡོད་པ་འདྲ། ཁ་རྩང་ཞིག་ཁ་ཤས་ཤིག་གི་དེ་ནས་མ་ཡིན་ད་སྔས་མ་ལོང་འགྲོ་དང་དེ་ཚོས་མ་གི་འགྲེལ་བཤད་མང་པོ་གཏོང་དེ་རེད། ད་འདི་དང་མི་གཞན་དག་མང་པོ་ལྷག་པར་དུ་མི་སྐྱ་ཕོ་མོ་ལ་མང་པོ་གཏོང་དེ་རེད། དེ་དུས་ཁོ་ཚོས་གོ་བདེ་བོ་འདྲ་འདུག་ཟེར་གྱི་འདུག་དེ་ནས་ལྷག་པར་དུ་ད་ལོ་ང་བཀའ་བརྒྱུད་སྨོན་ལམ་ད་ད་ལོ་ཟེར་ནས་ཡང་ད་ལོ་འདྲ་རེད་བ། ད་2014་མཇུག་སྐྱོང་དགོས་རེད་བ། དེའི་གནས་སྐབས་སྨོན་ལམ་སྐབས་སུ་དེ་ནས་མར་རྒྱ་ནག་ལ་འགྲོ་མཁན་རྒྱ་ཁ་ཤས་ཤིག་ལ་ངས་བྲིས་བསྡད་པ་ད་ལྟ་རྒྱལ་ཚབ་རྣམ་གསུམ་གྱིས་པར་བཞག་པ་དེ་ནས་དབུ་མ་ཤེས་རབ་ལ་འཇུག་པའི་འགྲེལ་བ་དེ་དང་། དེ་ནས་གཅོད་ཀྱི་བཀའ་ཚོམས་ཆེན་མོའི་འགྲེལ་བ་དེ་དང་། དེ་ནས་སྒྲོན་མེ་གི་འགྲེལ་བ་འདི་དང་། དེ་ནས་སྨྱུང་གནས་ཡན་ལག་བརྒྱད་པ་དེའི་བཞི་དེ་པར་སྐྲུན་བཟོས་ཤོག་རེད། དེ་ཚོ་ངས་མར་བཏང་བོད་ལ་ད་མཁན་པོ་དཔལ་ལྡན་ས་ལ་མཁན་པོ་དཔལ་ལྡན་གྱིས་ཚར་ཁ་ཤས་ངས་བསྐུར་ཡིན། དེའི་ནང་ལོགས་ནས་གཅིག་དེ་ནས་ས་དགའ་རིན་པོ་ཆེ་ལ་ཕུལ་འདུག་ཆ་ཚང་གཅིག་ཆ་ཚང་གཅིག་ཕུལ་བའི་གནས་སྐབས་སུ་ལ་ས་དགའ་རིན་པོ་ཆེས་གཞན་དག་ཅག་གསུང་གི་མི་འདུག་ཟེར། ད་སྒྲོལ་མ་དེ་མི་ཚེ་ལ་གཏོང་ཡིན་ཡག་པོ་ཞིག་གོ་གི་མེད། དགའ་དབང་གིས་དཔེ་དེ་ནི་གོ་བདེ་བོ་སྟབས་བདེ་བོ་ཞེ་པོ་ཞིག་བཟོས་བཞིན་འདུག་དེ་ལ་ཐུགས་རྗེ་ཆེ་ཞུས་ལོག་ཤོག་ཨ་གསུང་གི་འདུག་ཟེར་མཁན་པོ་དཔལ་ལྡན་དེ་འདྲ་ལབ་སོང་། དེ་ཡིན་དུས་ཁོང་དེ་ཐུགས་མཉེས་པོ་འདྲ་ཆགས་ཡོད་པ་དང་ད་ཀ་གོ་བདེ་བོ་ཞིག་བཟོས་ཤོག་རེད། ད་ལྟ་ང་ཚོས་དེའི་གནས་སྐབས་སུ་འགྲེལ་བཤད་གནས་སྐབས་སུ་ལ་ཡིན་ད་གོ་བདེ་བོ་རང་བཟོས་ཤོག་རེད། དེ་ད་གོ་བདེ་ཐབས་དེ་གཙོ་འདོན་ཟེར་བཞིན་དུ་ཡག་ཤོས་རེད་དྲན་གྱི་འདུག་གཞན་དག་དེ་ཚོ་འབྲི་ཡག་ཡོད་རེད་བ། ད་ཡོད་ཡོད་རེད། དེ་ཡིན་ནའི་འབྲེལ་བ་མ་རེད་ད། གཉིས་པ་ཕན་ཡོན་ལ་གཉིས། དེ་བསྟན་པ་དང་ཕན་ཡོན་དངོས་སོ། དང་པོ་ནི་རྩ་བའི་སྔགས་ཀྱི་བསྟོད་པ་འདི་དང་སེམས་གསལ་བ་ནི་21་གསུངས་དེ་རེད། གཅིག་པ་དེ་རྩ་སྔགས་ཡི་གེ་10་པ། རྩ་སྔགས་ཡི་གེ་10་པ། ད་འདིའི་གོང་དེ་ཉིད་ལ་ཏཱ་རེ་དང་ཏུ་རེ་མང་པོ་བཤད་བཤད་བསྡད་ཡ་དེ་འདི་རེད། ཡི་གེ་10་པ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་དེ་ཟེར་དེ་ཡི་གེ་10་པ་དེ་འདི་རེད། ད་དེའི་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡ་དང་ཨོཾ་དེ་མགོ་འདྲེན་རེད། སྭཱ་ཧཱ་དེ་མིང་ནས་གཞི་ཚུགས་ཟེར་བའི་དོན་དག་ཞིག་རེད་བ། དེ་ནི་དེའི་བར་དོན་དེ་ཉིད་ནི་དོན་ནི་སྒྲོལ་མ་སྡུག་བསྔལ་ལས་སྒྲོལ་མ་གཞི་ཚུགས་ཟེར། ད་ནི་ཏཱ་རེ་ཟེར་ཡ་སྡུག་བསྔལ་རེད། ད་དེ་རེད། ད་ཏུ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡ་མི་གནས་སྐབས་སུ་སྭཱ་ཧཱ་དེ་གཞི་ཚུགས་ཡིན་དུས་དེ་སྒྲོལ་མ་གཞི་ཚུགས་ཟེར་བ་དོན་དག་དེ་འདྲ་ཚིག་ཐད་ཀར་བསྒྱུར་ཤོག་དུས་དེ་འདྲ་ཞིག་འགྱུར་ཤོག་ཡོད་རེད་ཟེར་ཤེས་ས་རེད། ད་སྔགས་འདིའི་སྒོ་ནས་ཟེར་དེའི་རྩ་བ་གི་སྔགས་དེ་ཚོའི་བར་དག་ལ་དེ་ནི་ཚིག་དེ་ཚོའི་བར་དག་རྩ་བ་བསྟོད་པ་དེ་ཚོའི་ཚིག་གི་བར་དག་ལ་སྔགས་རེ་རེ་བཞིན་ལ་ངེས་ལ་ངེས་སླེབས་སོང་བ། སྔགས་འདིའི་སྒོ་ནས་བསྟོད་པ་ཡིན་འདི་ཉིད་ཡིན་ལ། དེ་ནས་ཕྱག་འཚལ་ཏུ་རེ་སྨྱོན་མ་དཔལ་མོ་ཞེས་པ་ལྟ་བུ་གི་ཕྱག་འཚལ་ཕྱག་འཚལ་ཟེར་བ་རྐྱང་རྐྱང་བཞག་ནས་ཡོང་རོགས། ཕྱག་འཚལ་ལོ་ཕྱག་འཚལ་ལོ་ཟེར་བ་ཤོ་ལོ་ཀ་རེ་རེའི་མགོ་ལ་ཕྱག་འཚལ་རེ་རེ་ཡོད་དུས་21་ལྡན་པའི་བསྟོད་པ་ཡང་འདི་ཉིད་ཆགས་ཀྱི་རེད་ཟེར་དེ་རེད། དེ་བསྟོད་པའང་འདི་ཉིད་ཡིན་ནོ་ཟེར་མིང་དེ་དེ་བསྟན་པ་རེད། གཉིས་པ་ལ་གསུམ། ད་དེ་ཕན་ཡོན་དེ་ལྷར་བསྙེན་པའི་ཕན་ཡོན་ཟེར་ལྷ་ལ་བསྟེན་པའི་ཕན་ཡོན་དེ་གཅིག་རེད། གཅིག་དེ་གཅིག་དེ་རིག་སྔགས་དྲན་པའི་ཕན་ཡོན། རིག་སྔགས་ཟེར་དུས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་བ་ཞིག་ཡོད་རེད། དེ་དྲན་པའི་ཕན་ཡོན། དེ་ནས་སྦྱོར་བའི་ཀློག་པའི་ཕན་ཡོན་ཟེར་དུས་འདི་དེ་ནས་སྒྲོལ་མ་གཏོང་བསྡད་པའི་ཕན་ཡོན་རེད། ད་སླར་བསྙེན་པ་ཟེར་དུས་རྗེ་བཙུན་སྒྲོལ་མ། དེ་ནས་སྟོད་གཞུང་གི་ལྷ་རྗེ་བཙུན་སྒྲོལ་མ་ཡོད་རེད། ཡི་དམ་གྱི་ལྷར་བསྟེན་པའི་ཕན་ཡོན་རེད། རིག་སྔགས་དྲན་ཕན་ཡོན་ཟེར་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ནས་ཀློག་བསྡད་པའི་ཕན་ཡོན་དེ་རེད། དེ་སྦྱོར་བའི་ཀློག་པའི་ཕན་ཡོན་ཟེར་དེ་བསམ་ས་སྒྲོལ་མ་གཉེར་མ་སྤོར་མོ་བཅིངས་ནས་སྐད་ཅིག་གློག་དང་འདྲ་མ་ཟེར་ནས་གཏོང་བསྡད་པ་དེའི་ཕན་ཡོན་རེད་བ། དེ་ཕན་ཡོན་དེ་མ་འདྲ་བ་ནང་གསེས་གསུམ་གྱི་སྒོ་ནས་བཤད། དེ་ན་ནི་དང་པོ་སླར་བསྙེན་པའི་ཕན་ཡོན་དུ། ལྷ་མོ་ལ་བསྐུལ་ཡང་དག་ལྡན་པའི་བློ་ལྡན་གང་གིས་རབ་ཏུ་བརྗོད་པའི་སྲོད་དང་ཐོ་རངས་ལངས་པར་བྱས་ནས་དྲན་པས་མི་འཇིགས་ཐམས་ཅད་རབ་སྟེར། སྡིག་པ་ཐམས་ཅད་རབ་ཏུ་ཞི་བ། ངན་འགྲོ་ཐམས་ཅད་འཇོམས་པ་ཉིད་དུ་རྒྱལ་བ་སྲས་པ་ཁྲོ་འདོད་རྣམས་ཀྱིས་མྱུར་དུ་དབང་ནི་བསྐུར་བར་འགྱུར་ལ། འདི་ལས་ཆེ་བ་ཉིད་ནི་ཐོབ་ཅིང་སངས་རྒྱས་གོ་འཕང་མཐར་ཐུག་དོན་འགྲོ། རྗེ་བཙུན་སྒྲོལ་མ་ཡི་དམ་གྱི་ལྷར་བསྟེན་ནས་ཕན་ཐོགས་ག་རེ་ཡོད་རེད་ཟེར་ནས་འདི་བཤད་དགོས་རེད་དེ་ཞེས་པ་སྟེ། དེ་ནས་ཉི་མ་གཅིག་ང་གང་ཡིན་ང་ཡང་རོགས་པ་བསྡད་བསྡད་དེ་དེ་ནས་སྐད་འཕྲིན་ནང་ལོགས་ནས་སྒྲོལ་མའི་ཕན་ཡོན་ཞིག་བཤད་དགོས་འདུག་ཁོ་ག་བ་ནས་ཐུག་གི་རེད་པས་ལབ་འདུག་དེ་ངས་འདི་བཏང་བཞག་པ་ཡིན། འདི་ན་ནི་ཡོད་རེད་པས་ལབ་གི་འདུག་དེ་ན་ནི་མེད་རྒྱུ་སུ་ཡོད། སངས་རྒྱས་ཁོ་རང་གིས་བཤད་བཞག་པའི་ཕན་ཡོན་དེའི་ནང་ན་ཡོད་རེད། དེ་ནི་མི་སྒེར་སོ་སོས་བཤད་དེ་ཡོད་པ་དེ་ཚོ་ད་ང་ལ་ཞེ་དྲག་མེད་ལབ་དེ་ཁོ་རང་དེ་ན་ལྟོས་ལབ་ཁོ་རྗེས་མ་གཅིག་བསྟན་ཨ་འགྲིག་སོང་དཔེ་ཡག་པོ་འདུག་ལབ་དེ་རེད། ད་ལ་བཤད་དུས་འདི་ཚོ་བཤད་གི་རེད་བ། དེ་སངས་རྒྱས་རང་གི་བཀའ་ནང་ན་ཡོད་པ་དེ་རེད། ཞེས་པ་སྟེ་དད་བརྩོན་ཤེས་རབ་ལྡན་པས་ད་སྒྲོལ་མ་ལ་དད་པ་ཡོད་དགོས་རེད། དགེ་བ་ལ་སྤྲོ་བའི་བརྩོན་འགྲུས་ལྷག་པར་དུ་ལྷ་མོ་ཡི་དམ་གྱི་ལྷར་བསྟེན་པའི་བརྩོན་སྤྲོ་བ་ཡོད་དགོས་རེད། དེ་ནས་དེའི་གི་ཐབས་ཚུལ་ཤེས་པའི་ཤེས་རབ་ར་ཤེས་རབ་ལྡན་པའི་གང་ཟག་དག་གིས། དེ་ནས་བསྟེན་སྟངས་དེ་ཉིད་ལ་དེ་ནས་རྗེ་བཙུན་སྒྲོལ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་སྒོ་ནས། ད་ག་ཚོད་ང་ཚོའི་ལྷ་རེད་ཟེར་བ་ཙམ་མ་ཡིན་པ་དེའི་གི་སྐུ་ཆེ་བའི་ཡོན་ཏན་ཐུགས་ཆེ་བའི་ཡོན་ཏན་གསུང་ཆེ་བའི་ཡོན་ཏན་ཚོ་ཞིག་གི་ར་ཡོན་ཏན་དྲན་པའི་སྒོ་ནས། དུས་ཚོད་ལ་སྲོད་དང་། ཟེར་སྲོད་དང་ཟེར་ཡ་དེ་དགོང་མོ་རེད་བ། དགོང་མོ། དེ་ནས་ཐོ་རངས་ཀྱི་དུས་ཚོད་དེ་ཚོ་རིག་པ་གསལ་པོ་ཆགས་དགོས་ཟེར་འདི་ནི་ཞོགས་པ་རེད་བ། ཐོ་རངས་ཀྱི་དུས་སུ། བསྟོད་ས་འདི་ཉིད་བརྗོད་པ་བརྗོད་ཡ་དེ་བསྟོད་ས་འདི་ཉིད་བརྗོད་པ་རེད། བསམ་ས་སྒྲོལ་མ་ཟེར་བརྗོད་པས་འཕགས་མ་སྒྲོལ་མ་དེ་ཉིད་ཡི་དམ་གྱི་ལྷ་ཟེར་ནས་ང་རང་གི་བསྙེན་སྒྲུབ་ལ་འབད་ན་ཟེར་བ་གི་དེ་ར་སྒྲུབ་ན། དེ་མི་འཇིགས་པ་གནས་སུ་སུ་གཅིག་ལ་འཁོར་བ་དང་མྱང་འདས་ཀྱི་འཇིགས་སྐྲག་གང་ཡང་མེད་པ་རེད་དེ་རེད། འོ་ཡང་མི་འཇིགས་པ་གནས་དབང་སོགས་ཕུན་སུམ་ཚོགས་པ་ཐོབ་པ་དང་། རྒྱུ་སྡིག་པ་མི་དགེ་བ་རབ་ཏུ་ཞི་འདི་སྡུག་བསྔལ་འབྱུང་བྱེད་ཀྱི་རྒྱུ་རུ་མི་དགེ་བ་རབ་ཏུ་ཞི་ནས་རྒྱུ་མེད་པའི་རྒྱུ་མཚན་ལ་བརྟེན་ནས་འབྲས་བུ་དེ་ནི་ངན་སོང་གསུམ་དུ་སྐྱེ་བ་དེ་ཡོད་མ་རེད། ངན་འགྲོར་སྐྱེ་བ་ཐམས་ཅད་འཇོམས་པར་བྱེད་ཐུབ་པ་ཡོད་རེད་ཟེར་ཏེ། སྡིག་པ་མེད་ནས་འབྲས་བུ་དང་ངན་སོང་སྐྱེ་གི་མི་འདུག་བ། དེའི་དཀའ་བ་ད་མེད་པར་བྱེད་པ་མ་ཚད་པ་གི་ཡང་ཚུར་ཕུན་ཚོགས་དང་བཅས་ཉེས་པའི་གི་ཚོགས་དེ་ཕར་མེད་པ་ཟེར་ཕུན་ཚོགས་དེ་ཡར་ཡོད་པ་བྱེད་ཀྱི་རེད་བ། འདི་ཡིན་པ་ད་ཕུན་ཚོགས་ཡོད་ཙང་ཟེར་སྟངས་རེད། སྒྲོལ་མ་ཉིད་དང་སྒྲོལ་མ་གཙོ་བོ་ཡིན་དུས་དེ་ཉིད་དང་ལྷན་དུ་གཤེགས་པའི་རྒྱལ་བ་བྱེ་བ་ཕྲག་བདུན་རྣམས་ཀྱིས་ཟེར། བྱེ་བ་ཕྲག་བདུན་ཐམ་པ་མཉམ་དུ་ཕེབས་པ་འདུག་བ། མཉམ་དུ་ཞལ་མྱུར་དུ་མཐོང་སྟེ་ཟེར་ཏེ་སྒྲོལ་མ་སྒྲུབ་དུས་སྒྲུབ་ཡ་སྒྲོལ་མ་གཅིག་པུ་སྒྲུབ་རེད་དེ། ཡིན་ན་ཡང་དེ་གི་ལྷན་དུ་གཤེགས་པའི་མཉམ་དུ་ཡོད་པའི་གི་དེ་ནས་རྗེ་བཙུན་སྒྲོལ་མ་གི་མཉམ་དུ་ཡོད་པའི་རྒྱལ་བ་བྱེ་བ་ཕྲག་བདུན་རྣམས་ཀྱི་ཞལ་མྱུར་དུ་མཐོང་གི་རེད་ཟེར་མཐོང་གི། དེའི་ཐུབ་པ་མ་ཚད་པ་གི་དབང་བསྐུར་བ་ཟེར་དུས་བྱིན་གྱིས་བརླབས་པ་ལབ་ར། དབང་བསྐུར་བ་ཐོབ་པས་ན་ཡོན་ཏན་གྱི་ཆེ་བ་དུ་མ་དང་ལྡན་པས་དེ་ནི་གནས་སྐབས་དང་མཐར་ཐུག་གི་ཕན་བདེ་ཚང་མ་ཐམས་ཅད་ཀོ་དེ་ནི་སྟོང་ཉིད་རྟོགས་པ་གི་དེ་ནི་རྟོགས་པ་དེ་ལ་བརྟེན་ནས་འབྱུང་བ་རེད། ད་དེ་ལ་བཤད་བྱ་རེད། དུ་མ་ལྡན་པའི་ཕྱག་རྒྱ་ཆེན་པོའི་དངོས་གྲུབ། འཕགས་པ་ས་ཕྱག་རྒྱ་ཆེན་པོའི་དངོས་གྲུབ་དང་འཕགས་ས་ར་འཕགས་པ་ས་རིམ་པ་ཡིན་ད། འཕགས་པ་ས་ལམ་ད་ས་བཅུ་ལམ་བ་དེ་ཚོ་རིམ་པས་འགྲོ་ར་ས་རྣམས་རིམ་གྱིས་ཐོབ་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་བླ་ན་མེད་པ་དེ་ལ་འགྲོ་ཐུབ་ཀྱི་རེད། སྒྲོལ་མ་ཡི་དམ་གྱི་ལྷར་བསྟེན་ན། དེ་ནས་ཕ་མེད་པའི་གི་ཆ་ནས་ད་འཇིགས་སྐྲག་མེད་པའི་གི་སྤོབས་པ་རྙེད་ནས། རྒྱུ་སྡིག་པ་དང་འབྲས་བུ་དེ་ནི་ངན་སོང་ལ་སྐྱེ་བ་དེ་ཚོ་མེད་པར་ཆགས་འགྲོ་གི་འདུག་ཕུན་ཚོགས་ཀྱི་ཆ་ནས་བསམ་ན་ལ་ད་རེས་སྒྲོལ་མ་གི་བྱིན་རླབས་ལ་བརྟེན་ནས་ད་ལས་སྒྲོལ་མ་གི་བྱིན་གྱིས་བརླབས་པ་ལ་བརྟེན་ནས་དེ་ནས་ཕྱག་རྒྱ་ཆེན་པོ་དེ་ནི་རྟོགས་པ་སྐྱེས། ཕྱག་རྒྱ་ཆེན་པོ་རྟོགས་པ་སྐྱེ་བ་ལ་བརྟེན་ནས་དེ་འཕགས་པ་ས་རིམ་པ་བཞིན་དུ་འགྲོ་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཐུབ་ཀྱི་རེད་སོ། ད་དེ་སྒྲོལ་མ་ཡི་དམ་གྱི་ལྷར་བསྟེན་པའི་གི་མཐར་ཐུག་གི་ཕན་ཐོགས་དེ་ཚོ་རེད་བ། ད་འདི་གཉིས་པ་རིག་སྔགས་དྲན་པའི་ཕན་ཡོན་ཟེར་ཡ་དེ་རེད་བ། དེ་ཡི་གྲོགས་ནི་དྲག་པོ་ཆེན་པོ་སྟེ་གནས་པའམ་གཞན་ཡང་འགྲོ་བ་ཟོས་པ་དང་ནི་འཐུངས་པ་ཉིད་ཀྱང་། དྲན་པས་རབ་ཏུ་སེལ་བ་ཉིད་ཐོབ། གདུང་དང་རེམས་དང་དུག་གིས་གཟིར་བའི་སྡུག་བསྔལ་ཚོགས་ནི་རྣམ་པར་སྤངས་ཏེ་སེམས་ཅན་གཞན་པ་རྣམས་ལ་ཡང་ངོ་། ཞེས་པ་སྟེ། ལྷ་མོའི་རིག་སྔགས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་རེ་ཅི་ལྟར་སྔགས་མ་འདྲ་བ་མང་པོ་ཞིག་ཡོད་རེད། གཙོ་བོ་དེ་ར། རིག་སྔགས་ད་དེ་ཡང་དད་པ་བཅོས་པ་མ་ཡིན་པ་དེ་ཁ་ཡོང་རྡོག་རྡོག་ཟེར་བ་མ་ཡིན་པ་དངོས་གནས་རེད། བཅོས་མིན་གྱི་དད་པས་དྲན་པའི་གང་ཟག་དེ་ནས་ད་སྔགས་དེ་དྲན་པ་དེའི་རྒྱུད་ལ་ད་བཟླས་པ་བཤད་མ་དགོས་པ་རེད། དྲན་པ་ཙམ་གྱིས་དེའི་རྒྱུད་ལ་དེ་ནས་དུག་ཟོས་བཞག་པ་དུག་འཐུང་བཞག་པ། ཟོས་འཐུང་དེ་ནས་དུག་ལ་རེག་བཞག་པ། འབུ་ལ་དེ་ཚོ་དུག་ཡོད་མཁན་དུ་རེག་ཤོག་དུས་ལག་པ་དེ་ཚོ་སྐྲངས་ནས་དཔེ་ཉེན་ཁ་ཚ་བོ་ཆགས་ཀྱི་འདུག་བ། ཟོས་འཐུང་རེག་པ་སོགས་ཀྱིས། རྒྱུ་བ་དང་ཟེར། རྒྱུ་བ་ཟེར་ཡ་དེ་འགྲོ་ཡ་ཡོད་མཁན་དེ་ཉིད་ལ་རྒྱུ་བ་ལབ་རེད། མི་རྒྱུ་བ་ཟེར་ཡ་དེ་ཤིང་དང་རྡོ་ལ་སོགས་ས་ལ་སོགས་པ་འགྲོ་རྒྱུ་མེད་མཁན་དེ་ལ་ལབ་རེད། རྒྱུ་བ་དང་མི་རྒྱུ་བའི་དུག་སྡུག་བསྔལ་ཚབས་ཆེན་བསྐྱེད་པའི་དྲག་པོ་ཞུགས་པ་ཡང་སེལ་བར་ཟེར་གི་ཡོད་རེད་ཟེར། སེལ་བ་དང་། ད་ག་ནང་བཞིན་གྱི་དེ་ནི་གདོན་ཚབས་ཆེན་འདྲ་བོ་དང་། ཚ་བ་གི་རིམས་ནད་ལ་སོགས་པ་རིམས་ཀྱིས་བཟུང་བའི་སྡུག་བསྔལ་སྣ་ཚོགས་སྣ་ཚོགས་པ་རྣམས་ཀྱང་རིག་སྔགས་ཀྱི་ནུས་པ་ལ་བརྟེན་ནས་སྤོང་བར་འགྱུར་ཟེར། ང་ཚོ་ནད་ན་དེ་ལས་ནད་པ་དེ་ཚོ་ལ་ཡང་སྒྲོལ་མ་གི་དེ་ནི་ཨམ་ཏ་རེ་ཏུ་ཏ་རེ་ཏུ་རེ་ཐུང་འཚོ་བ་འཚོ་བ་ཟེར་ཐུང་ལབ་བསྡད་ཀྱི་ཡོད། དེ་འདི་འདྲ་རེད། དེ་སྤོང་བར་འགྱུར་ཞིང་སྤོང་འགྱུར་རེད་ལབ་འདུག་གདོན་དང་རབ་ཏུ་བཟུང་བ་ཟེར། གདོན་གྱི་གནོད་པ་བྱུང་བ་དང་ནི་དེ་ནི་ནད་ཀྱི་གནོད་པ་འབྱུང་བ་དེ་ཚོ་རེད། དེ་ལ་ཟེར་གི། སྤོང་འགྱུར་ཞིང་། ད་ནི་རིག་སྔགས་ཀྱི་སྦྱོར་བ་བསྟེན་ན་ཟེར་དུས། ད་རིག་སྔགས་ཀྱི་སྦྱོར་བ་བསྟེན་ནས་ཟེར་ནས་ཡང་འདི་འདྲ་མི་འདྲ་ཟེར་ཡ་ཡོད། ཁྲུས་སྒྲུབ་ཡ་འདྲ་བོ་དང་ནི་ཟབ་ཁྲུས་ཟེར་ནས་དེའི་སྒོ་ནས་སྒྲུབ་པ་འདྲ་བོ་དང་ནི་རབ་ལྡན་ཟེར་ཡ་འདྲ་བོ་དང་ལས་སྦྱོར་འདྲ་མི་འདྲ་ཡོད་ར། འདྲ་འདྲ་མི་འདྲ་དེ་ཡང་དེ་ཚོའི་སྐོར་དུ་ཟེར། རིག་སྔགས་ཀྱི་སྦྱོར་བ་ལས་སྦྱོར་དུ་ལས་སྦྱོར་བ་བསྟེན་ན་སེམས་ཅན་གཞན་གྱི་དུག་དང་སྡུག་བསྔལ་དང་སྐྱོན་མེད་པར་ཟེར་གི་རེད། ང་རང་ལ་གཅིག་ཏུ་བསྟེན་དགོས་མ་རེད། འདི་ནི་ཕོ་རྒྱག་ཡག་འདྲ་བོ་དང་འདྲ་མི་འདྲ་ཟེར་ཡོད། ད་རིག་སྔགས་ཀྱི་སྦྱོར་བ་རེད། དེ་ཚོ་དེ་ནི་སེམས་ཅན་གཞན་གྱི་དུག་དང་སྡུག་བསྔལ་དེ་ཚོ་ཐམས་ཅད་མེད་པར་སེལ་ཐུབ་ཀྱི་རེད་གསུངས་ཏེ་བཤད། ད་འདི་རྒྱུད་ལུས་པོ་ཕན་ཡོན་དེ་རག་ཟིན་པ་ནི། གཉིས་གསུམ་བདུན་དུ་མངོན་པར་བརྗོད་ནས། བུ་འདོད་པས་ནི་བུ་ཐོབ་འགྱུར་ཞིང་། ནོར་འདོད་པས་ནི་ནོར་རྣམས་ཉིད་ཐོབ། འདོད་པ་ཐམས་ཅད་ཐོབ་པར་འགྱུར་ཏེ། བགེགས་རྣམས་མེད་ཅིང་སོ་སོར་འཇོམས་འགྱུར་ཞེས་པ་སྟེ། དེ་བུ་འདོད་ན་འདྲ། ནོར་ལོངས་སྤྱོད་འདོད་ན་སོགས་ལ་སོགས་པའི་འདོད་པ་དོན་ནི་སྒྲུབ་པར། ད་ནི་འདོད་ན་ཟེར། ད་བུ་དང་ནོར་ལ་སོགས་པ་དེ་ལྟ་བུ་སྒྲུབ་པར་འདོད་པ་དེ་ཟེར་ན། དེ་གང་ཟག་དེ་གི་ཡོད་པར་འདོད་དགོས་ད་གི། དེ་ནས་བསྟོད་ཕྱག་གི་རྒྱུད་ད་ལྟ་31་འདི་ཉིད། དེ་གཉིས་གསུམ་བདུན་ཟེར་དུས་ད་ལྟ་ང་ཚོས་སྒྲོལ་མ་མཎྜལ་ནང་ལོགས་ལ་ཡང་དེ་དང་པོ་སྒྲོལ་མ་ཚར་གཉིས་འདོན། དེ་ནས་གསུམ་འདོན། དེ་ནས་བདུན་འདོན། དེ་འདི་རྒྱུད་འདིའི་དགོངས་པ་རེད། དེ་རེད། གཉིས་གསུམ་བདུན་ནི་མངོན་པར་བརྗོད་ལབ་འདུག་སྒྲོལ་མ་དེ་ནི་ཚར་དེ་འདྲ། གཉིས་གསུམ་བདུན་ལ་སོགས་པ་དད་པས་མངོན་པར་བརྗོད་ན། དེ་གེགས་མེད་ཡིད་བཞིན་དུ་འགྲུབ་པར་འགྱུར་གྱི་རེད་གསུངས། བུ་ནོར་དེ་དག་ཐམས་ཅད་ནོར་ལོངས་སྤྱོད་འཕེལ་ས་བཤད་ཡ་ཡོད་རེད། སྤུ་གུ་སྐྱེ་ས་ཟེར་ན་འདྲ། ཕྲུ་གུ་སྐྱེ་ས། ང་ཚོ་ཚངས་སྲས་བླ་མ་ཀརྨ་དཔལ་འབྱོར་ལགས་དཔེ་བཤད་ས་ཡོད་བཤད་ཀྱི་ཡོད། ཁ་ཤས་ལས་ཁུངས་ཤིག་ནང་ལ་བུ་མོ་ཁ་ཤས་ཤིག་སྤུ་གུ་སྐྱེ་རོགས་མ་ཟེར། ལོ་40་ནང་སླེབས་སོང་བ། ཆོས་བརྒྱུད་ཡེ་ཤུ་ཡིན་མཁན་ཞིག་ལ་ཡང་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་འདོན་འདུག་བྱས་ཏེ་སྤུ་གུ་སྐྱེ། གཞན་ལ་ཡང་སྐྱེས་ནས། ད་སྒྲོལ་མ་ནང་བཞིན་སྤུ་གུ་སྐྱེ་ཟེར་ལ་ཁྱོན་ནས་མི་འདུག་གསུངས། ཁོང་གི་ཉམས་མྱོང་ལ་ཡང་ད་ཡིད་ཆེས་གཅིག་པུ་དེ་བཞིན་འགྲིག་གི་འདུག་གསུངས། དེ་བཤད་ཀྱི་འདུག་དེ་མེད་ན་དངོས་གནས་བྱས་ན་འདི་ཡི་གི་སྐོར་འདི་འདྲ་ཞིག་རེད་ད། ད་སྤྱིར་བཏང་དང་མ་འགྲིག་པ་གང་ཡོད། སྔགས་དེ་ཚོ་ཐམས་ཅད་དེ་ནི་འདོན་བྱས་ན་ད་ལྷ་ཡི་གི་བསྙེན་པ་མཚན་རེད། མཚན་སྔགས་རེད། དེ་ཡིན་དུས་དེ་ནི་ཆོག་གི་རེད། དེ་ཡིན་ན་ཡང་དེ་ལ་ཏོག་ཙམ་ནུས་པ་དམིགས་བསལ་ཐོབ་ཟེར་ལ། ཇི་ལྟར་བཟློག་ན་ཡང་དེ་ནི་རྗེས་གནང་ཟེར་ཡ་དེ་དགོས་རེད་པ། ད་ཇི་ལྟར་བཟློག་ན་ཡང་ངེས་པར་ཅན་དུ་རྗེས་གནང་དེ་བྱེད་དགོས་རེད། ད་རྗེས་གནང་ཟེར་དུས་སྐུ་གསུང་ཐུགས་ཀྱི་རྗེས་གནང་ཟེར། དེ་ནས་སྐུ་རྗེས་གནང་ཟེར་ཡ་དེ་སྐུ་སྒོམ་ཆོག་ཡག་གི་རྗེས་སུ་གནང་བ་ཟེར་དགོས་རེད། དེ་ནས་གསུང་རྗེས་གནང་ཟེར་ཡ་དེ་སྔགས་བཟླ་ཆོག་ཡག་གི་རྗེས་གནང་བྱེད་དགོས་རེད། ཐུགས་ཀྱི་རྗེས་གནང་ཟེར་ཡ་དེ་དེའི་གི་ཏིང་ངེ་འཛིན་སྒོམ་ཆོག་པའི་གི་རྗེས་གནང་བྱེད་དགོས་རེད་བ། དེ་ཡིན་དུས་དེ་ནས་ང་ཚོས་རྗེས་གནང་ཟེར་ན་འདྲ་རྗེས་ཟློས་ཟེར་བཅུག་ནས། གཞན་དག་གང་མེད་ནས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཐེངས་གསུམ་ཙམ་རྗེས་ཟློས་ཟེར་བཅུག་དགོས་རེད། དེ་ད་ལྟའི་རྗེས་གནང་ཆགས་འགྲོ་གི་རེད། མ་གཏོགས་ད་ག་ཚོད་གཏོང་པ་ཡིན་ན་ཅིག་ཕར་ཚེ་སྔ་ཡིན་དུས་ཕན་ད་ཕན་གི་རེད་དེ། ཡང་དེ་ཏོག་ཙམ་ག་རེ་ཟེར་དགོས་རེད། གསང་སྔགས་ཀྱི་འགྲོ་སྟངས་འདྲ་བོ་དེ་ཏོག་ཙམ་ཆ་ཚང་བ་ཞིག་ཆགས་ཡོད་མ་རེད་གོ། འདི་འདོན་ཆོག་ལས་དེ་རྗེས་ཟློས་ཟེར་བཅུག་རྗེས་ཟློས་ཟེར་བཅུག་འདོན་བཅུག་ན། དེ་ནས་ཁོ་རང་ཆོ་ག་གི་འགྲོས་དང་ཡང་མཐུན་གི་རེད་ལ། རྗེས་མ་ཕན་ཡོན་དང་ནུས་པ་ཡང་ཆེ་གི་རེད། བྱིན་རླབས་ཀྱི་རྒྱུན་དེ་གཅིག་ནས་གཅིག་ལ་མར་སླེབས་ཡོང་དུས། དེའི་རྒྱུ་མཚན་དེ་ནི་དབང་ལུང་ཁྲིད་ཟེར་ཡ་དེ་ཡིན་གཅིག་མིན་གཉིས་ཤོད་ནོ་དགོས་རེད་ལབ་གི་འདུག་བ། དེའི་གི་རྒྱུན་རེད། སངས་རྒྱས་བཅོམ་ལྡན་འདས་ནས་ད་བར་དུ་ལ་སླེབས་འདུག་ར། དེ་ང་ཚོ་སྐོར་ཐོབ་ན་ཚང་མ་ད་སྡུག་དབང་བསྡུས་ཤོས་དེ་རྗེས་གནང་ཟེར་ཡ་དེ་རེད། དེ་ཟེར་གི་དེ་ལྟར་མ་ཆ་ཚང་མ་སྦྱོར་བ་ཡིན་ནའི་ཁོ་རང་སྔགས་དེ་ལན་གསུམ་ཙམ་ཞིག་རྗེས་ཟློས་ཟེར་བཅུག་ན་སྔགས་ཀྱི་རྗེས་གནང་དེ་ཆགས་འགྲོ་གི་རེད། དེ་རེད། ད་དེ་ཚོ་ད་ཐབས་ཆག་གི་ལས་ཀ་ར་དེ་འདྲ་བྱེད་གི་རེད། དེ་འདྲ་བ་ལོ་རྒྱུས་བཤད་ཡ་འདུག་བ། ད་འདི་ནི་ཡང་དེ་ནས་ང་གི་ཅིག་ཁ་ཤས་ཤིག་གཅིག་གཉིས་བྲིས་ཤོག་རེད། གཅིག་གཉིས་བྲིས་ཤོག་ཟེར་ཡ་དེ། དེ་ནས་ད་ག་དེ་བཤད་རྒྱུ་དང་བཤད་ད་ཚང་མ་ལ་བཤད་ཡ་ཡོད་རེད་བ། ཧིན་དུ་དེ་ཚོ་གི་ཡང་དེ་ནས་སྐྱིད་པོ་ཆགས་ནས་ལྷ་དབང་ཕྱུག་ཆེན་པོ་བཟོས་རེད་ཟེར་ག་འདྲ་བོ་དང་། གཅིག་དཀའ་ངལ་ལས་གཅིག་ཐར་ན་ཡང་ལྷ་ཡི་བཀའ་དྲིན་དེ་ཐར་སོང་ཟེར། དེ་ག་ནང་གི་ཁ་ཆེ་དང་ཡེ་ཤུ་དེ་ཚོ་ཡང་བཤད་བསྡད་ཀྱི་འདུག་བ། ཚང་མས་བཤད་འདུག་དེ་ང་ཚོས་ཡང་རྗེ་བཙུན་སྒྲོལ་མས་དེ་འདྲ་བྱེད་ཀྱི་རེད་ཟེར་དུས་གཅིག་པ་གཅིག་པ་འདྲ་ཆགས་ར་ད་བྱེད་ཀྱི་རེད་ཟེར། དེ་འདི་དེ་ག་ཚོད་བཤད་པ་ཙམ་དེ་ཚང་མ་ལ་ཡོད་དེ། དེ་བཤད་པ་ཙམ་མ་ཡིན་པ་དངོས་གནས་ཡོད་རེད་ཟེར་ཡག་གི་ཁོ་རང་གི་ཉམས་མྱོང་གི་ལོ་རྒྱུས་བཤད་གི་རེད་བ། དེ་ང་ཚོ་ད་ཁྱེད་ཚོ་དེ་འདྲ་བྱེད་དགོས་ཀྱི་རེད། ང་ཚོས་དེ་ནི་དབྱིན་ཇི་དེ་ཚོ་ལ་དེ་འདྲ་སྒོམ་བརྒྱབ་ནས་དེ་འདྲ་ཕན་ཐོགས་ཡོད་རེད། བསྙེན་པ་གཏོང་ནས་དེ་འདྲ་ཕན་ཐོགས་ཟེར། ཁོ་ཡག་པོ་ཉན་གི་རེད། ཡག་པོ་ཉན་ཚེ་ཚང་མ་ཉན་ཚེ་དེ་ཁོས་དྲི་བ་བཏང་རེད། དེ་འདྲའི་དེ་ནས་ཉམས་ལེན་ཟེར་ནས་ཕན་ཐོགས་སོང་ནས་མི་ད་ལྟ་སུ་ཡོད་རེད་བས། སྔོན་མ་སུ་སོང་མྱོང་གི་རེད་བས་ལབ་རེད། དེ་རེད། ད་དངོས་ཡོད་གནས་ཚུལ་རེད་བ། གང་ཡིན་ཟེར་དུས་ཡེ་ཤུ་དང་ཁ་ཆེ་དེ་ཚོས་ག་འདྲ་མི་འདྲ་ཉིད་དུ་ཟེར་ནས་ཡོང་གི་རེད་ཟེར་བཤད་ཡ་ཡོད་རེད་བ། ད་ དངུལ་ཆུ་ད་མེད་ན་དེ་ད་སྒྲོ་བཏགས་རེད་བ། ད་སྒྲོ་བཏགས་ཆགས་དེ་ཡོད་རེད་བས་ཟེར་ཁོ་ཚོ་བཤད་ཡ་ཡོད་རེད། ད་དེ་འདི་དེ་ངས་དེའི་ཆེད་དུ་ཚང་མ་ད་གང་མེད་ན་ཡང་སྔ་མོའི་ལོ་རྒྱུས་དང་སྦྱར་རེད་བ། རེད། གཞུང་ནས་བསྟན་པ་བཞིན་དུ་ཟེར་ག་གཞུང་ཁོ་རང་ནས་བསྟན་པ་བཞིན་དུ་དགོས་ར། བསྟན་པ་བཞིན་དུ་ལྷ་མོ་སྒྲོལ་མར་གསོལ་བ་བཏབ་ཚེམས་བཞིན་དུ་མ་ཡེངས་པར་རྩེ་གཅིག་ཏུ་འདུན་པ་གཏད་ནས་བཏབ་རེད། ད་གསོལ་བ་བཏབ་པས་ཉམ་ངའི་གནས་ལས་ཐར་བའི་ལོ་རྒྱུས་དངོས་སུ་ཐར་སོང་བའི་ལོ་རྒྱུས་ཀྱང་ཡོད་རེད་ཟེར་ཡོད་དེ། དཔེར་ན་ད་རྒྱ་གར་གྱི་བླ་མ་རེད། ཁ་ཆེ་ཟེར་ཡོད་རེད། ད་ལྟ་ཀ་ཤི་མི་རི་གི་དེ་གི་ཡོད་ལ་སྐྱེ་ཅོག་ཡིན་ཟེར་ར། ཁ་ཆེ་སློབ་དཔོན་ཐམས་ཅད་མཁྱེན་པའི་བཤེས་གཉེན་མི་170་གོ་སྔ་མོ་མི་སྦྱིན་སྲེག་ལ་ཀློག་ཤོག་གི་འདུག་བ། རྒྱལ་པོ་དེ་ཚོ་གི་དེ་རེད། 708་མཉམ་དུ་སྦྱིན་སྲེག་ཀློག་དགོས་རེད་ཟེར་མི་གཅིག་མ་ཚང་རོགས་མ་ཟེར་ར། 170་བསྐོར་བ་ཙན་དན་གྱི་མེས་བསྲེགས་པ་ཚེ་སྨྲེ་སྔགས་ཀྱི་རྒྱལ་ཁོ་རང་ལྷ་དེ་ཡི་དམ་གྱི་ལྷ་དེ་སྒྲོལ་མ་ཡིན་དུས་དེ་ལ་སྨྲེ་སྔགས་སྨྲེ་སྔགས་ཟེར་དུས་ད་ང་ཚིག་འགྲོ་འདུག་ཟེར་ང་ཚོ་སྐད་ངན་རྒྱག་ཡ་དེ་ཉིད་ལ་སྨྲེ་སྔགས་ལ་ར། སྨྲེ་སྔགས་ཀྱི་གསོལ་བ་བཏབ་པ་སྐད་ཅིག་དེར་ཕ་མ་ས་ནས་ཆར་རྒྱུན་གཉའ་ཤིང་ཙམ་ཟེར་ཅོར་ཅོར་འགྲོ་བོ་ཞིག་མ་ཆུ་མ་ཟ་འདུག་ལྷུང་ཡོང་ར། དེ་ནས་དུ་ང་ཚོའི་གཉའ་ཤིང་ལས་ཏོག་ཙམ་ཆུང་ངུ་འདུག་ཁོ་ཚོ་རྒྱ་གར་གྱི་གཉའ་ཤིང་ཚོ་གླང་གོག་དེ་ཚོ་འཁོར་དགོས་དུས་གླང་གོག་དང་གཡག་གཉིས་ཡང་ཏོག་ཙམ་སྟོབས་ཤུགས་གཡག་ཆེ་དུས་ང་ཚོའི་གཉའ་ཤིང་དུ་ཏོག་ཙམ་ཆེ་འདུག་ཁོ་ཚོའི་གཉའ་ཤིང་དུ་ཆུང་ངུ་འདུག་བ། འདི་རྒྱ་གཉའ་ཤིང་ཙམ་བབས་ནས་དེ་མཚོ་ནང་གི་པད་མ་ལྟར་དུ་གྱུར་ནས་ཚུར་མ་ཐོབ་པ་རེད་ཟེར་དེ་ཅིག་ད་འདི་ཁོང་སྐད་གྲགས་ཆེན་པོ་ཞེ་བ་རྒྱལ་པོ་བ་ནས་མར་ད་ཙནྡྲ་གོ་མི་རྒྱལ་པོ་བྱས་པས་ཟེར་དུས་ཁོང་རྒྱ་གར་གྱི་རྒྱལ་པོ་ཞིག་གི་ད་ནི་དེ་རེད་ཟེར་དེ་དེ་རེད་འདུག་བ། བླ་མ་ཟེར། ཁོང་དགེ་བསྙེན་རེད་མ་གཏོགས་རབ་བྱུང་མ་རེད་བ། དེ་མིན་དུས་དེ་ནས་རྒྱལ་པོ་དེ་གི་ཁོ་རང་གི་བུ་མོ་དེ་སྤྲད་ནས་ཁྱོད་རང་གཉིས་མཉམ་དུ་ཆང་ས་རྒྱག་ལབ་དུས་ཁོ་ཆང་ས་རྒྱག་འདོད་པོ་ཡོད་ས་མ་རེད་ཟེར་འདྲ་ཁོ་མ། ཁོ་རང་ཁོ་སྡོམ་པ་དེ་མ་ཞུས་པ་ཙམ་རེད་མ་གཏོགས་ལས་ཀ་འདྲ་མི་འདྲ་བྱེད་འདོད་མེད་རེད་འདུག་བ། དེ་བྱས་དེའི་ནང་ལོགས་ནས་རྒྱལ་པོའི་བུ་མོའི་མིང་ལ་ཏཱ་ར་ལབ་ཡོད་རེད། ཏཱ་ར། ཏཱ་ར་ལབ་དུས་སྒྲོལ་མ་ལབ་ཡོད་རེད་བ། དེ་ཁོ་རང་ཡི་དམ་ལྷ་སྒྲོལ་མ་དེ་དེ་རྩ་བ་ཉིད་འགྲིག་ས་མ་རེད་ཟེར་ཁས་མ་བླངས་དུས་རྒྱལ་པོ་གི་ཚོར་བཟུང་། ཀོ་བ་ནང་ནས་ཅིག་གཏོང་ཤར་རེད་ལ་གང་ལྟར་ཅིག་གི་ནང་ལོགས་ལ་བཞག་གང་ག་ནི་ཆུ་བོ་གང་ག་ལ་གཡུག་ཤར་གསོན་པོ་ལ་གཡུག་ཤར། ད་ཐབས་ཤེས་ཞེ་དྲག་ཅག་མེད་དུས་དེ་ནས་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་བསྡད་དུས། དེ་ནས་སིང་ག་ལ་གི་གླིང་ལ་ཁྲིད་སོང་རེ་བཞག་ཤར་རེད་ལབ་འདུག་བ། ཁ་ཤས་ལབ་དུས་གངྒཱ་གི་མཚོ་ཡི་བར་ཐག་ལ་ཆུ་ཡི་བར་ཐག་ལ་དེ་ནས་གླིང་ཆགས་རེད། དེ་ལ་ཙནྡྲ་གླིང་ལབ་རེད་ལབ་འདུག་ཁ་ཤས་ལོ་རྒྱུས་འདི་སིང་ག་ལ་གླིང་ནི་ད་ལྟ་སིང་ག་ལ་གླིང་ཟེར་དེ་དེ་ཤྲི་ལང་ཀ་རེད་བ། དེ་ན་བཞག་བཞག་རེད་ལབ་འདུག་ག་ཙནྡྲ་གོ་མི་རྒྱལ་པོ་བྱས་པའི་གངྒཱའི་ཆུར་གྱུར་བ་གསོལ་བ་བཏབ་པའི་སིང་ག་ལ་གླིང་དུ་བཞག་པ་ག་མཚུངས་ནས་ཤེས་ཐུབ་པ་རེད། དེ་བྱས་པ་རེད། ཨོ་ད་དེའི་གི་དེ་ནས་གཉིས་པ་རྒྱུད་ཀྱི་ཚིག་དུམ་དེ་ཚོ་ཡང་དེ་ནས་ཕན་ཡོན་དཔེ་མཚོན་དང་བཅས་པ་ཆ་ཚང་ཞུས་གྲོགས་སོང་། དེ་གཅིག་ད་དེང་སང་ཡང་སྒྲོལ་མ་ལ་གི་གསོལ་བ་བཏབ་ན་ཡག་པོ་ཡོང་ས་ལུང་པ་དགུ་ཆོད་བཤད་དེ་ཡ་ད། ཡིན་གྱི་རེད་བ་ཡ། གསུམ་པ་ཉམས་ལེན་ས་ཚོར་ནས་ཟེར་ད་དེ་ཡིན་གྱི་རེད་བ་ཟེར་ཡ་ད་གང་ཟེར་ན་ང་ལ་མ་བྱུང་བ་ཙམ་གྱིས་དེ་གཞན་དག་ལ་མི་འབྱུང་བའི་ངེས་པ་ཅང་ཡོད་མ་རེད། ང་ལ་བྱུང་བ་ཙམ་གྱིས་གཞན་དག་ལ་འབྱུང་བའི་ངེས་པ་ཅང་ཡོད་མ་རེད། ཁོ་དེ་རེད་དང་། དེ་འདོད་དེ་ཚེ་འབྱུང་བ་ཡིན་ས་རེད། གསུམ་པ་ཉམས་ལེན་ས་ཚོར་ནས་ཟེར་ད་ལས་གཞན་དག་དགོས་མ་རེད། ང་ཚོ་ཚང་ས་བླ་མ་ཀརྨ་དཔལ་འབྱོར་ལ་ཡང་དཔེ་བཤད་ཡ་ཡོད་རེད། ད་སྒྲོལ་མ་ཡོད་ས་བཟང་ས་དེ་ཚོ་དང་། དེ་ཟེར་ད་འདི། དེ་འདི་ད་རྗེ་བཙུན་སྒྲོལ་མ་གང་འདྲ་བསམ་བློ་བཏང་རེད་ཟེར་ཏེ་ད་ཅི་གོང་ནས་ཞུས་སོང་སྟེ། རྗེ་བཙུན་སྒྲོལ་མ་དེ་དེ་ནས་གནས་ལོ་རྒྱུས་གནས་ཚུལ་གང་འདྲ་ཡིན་མིན་ཤེས་ཟིན་ལ་ལོ་རྒྱུས་བཤད་རེད་བ། དེ་ནས་ད་ང་རང་ཚོའི་ཉམས་ལེན་ཟེར་ནས་བསྟན་ཟིན་དེ་ལ། སྒྲོལ་མ་གི་རྒྱུད་ཀྱི་ཚིག་དུམ་བཤད་རེད། འདི་གི་རྒྱུད་ཀྱི་ཚིག་དུམ་འདི་བཀའ་འགྱུར་ནང་ནས་འདུག་བཀའ་འགྱུར་ནང་ནས་ཡོད་དུས་ད་ལྟ་དུམ་བུ་དེ་ག་རང་འདུག་དེ་རེད། དུམ་བུ་དེ་ག་རང་རྡོག་རྡོག་བཞག་ཡིན་ནོ། འདི་ཡིན་གྱི་བོ་དེ་རྒྱུད་ཞིག་གི་ནང་ལོགས་ནས་རྒྱུད་ཆེན་པོ་ཞིག་གི་ནང་ལོགས་ནས་བསྟོད་པའི་ཚིག་དུམ་ཡིན་ས་རེད། ཡིན་གྱི་བོ་དེ་བསྟོད་པའི་ཚིག་དུམ་ཡིན་ས་རེད་དེ། ཡིན་ན་ཡང་འདི་སྔ་མོ་རྒྱ་གར་ནས་ཀྱང་ཚོར། དེ་ནས་ལེ་ཚན་སོ་སོ་ལ་ལེའུ་སོ་སོ་ལ་ཚོར་དུམ་ཚན་ཟེར་བླངས། དེ་ཚེ་འདི་འདོན་སྒོམ་འདོན་སྒོམ་ཟེར་འདུག་ཡོད་ས་རེད་བ། འདོན་སྒོམ་ཟེར་འདུག་ཡོད་ས་རེད། ད་ལྟ་འདིའི་ནང་དེ་འདི་བོད་ལ་དེ་འདྲ་ཟེར་འབྱོར་རིན་འདུག་དེ་དུམ་བུ་དེ་ཕར་བཞག་བཞག་ཡིན་ས་རེད། དེ་གཅིག་པུ་བཞག་བཞིན་འདུག་དེ་རེད། འདི་ཆ་ཚང་དེ་རེད་ད། ད་དེ་བཞག་བཞག་དེ་དེ་དེ་གི་གོ་དོན་དེ་རེད། ད་ཉམས་སུ་ལེན་དགོས་རེད་བ། དེའི་ཉམས་ལེན་ས་ཚོར་དེ་རེད། དེའི་ཉམས་ལེན་ས་ཚོར་དེ་རེད། རེད། ད་དེ་ཡང་ད་འདི་ཡང་ལས་སླ་བོ་བཟོས་རེད་ད། དཔེ་ལས་སླ་བོ་སྟབས་བདེ་བོ་བཟོས་དེ་ཞིག་རེད། དེ་ནས་འདི་ད་རྗེས་མ་ཡག་པོ་བལྟས་ནས་ཁྱོད་རང་ཚོས་གཞན་ལ་བཤད་ན་དེ་ཀྱེ་སྒྲོལ་མ་དེ་ནི་འཕྲིན་ལས་མྱུར། དམ་ཚིག་དང་མ་འགལ་བ་འགལ་བ་མེད་པའི་སྐད་ཆ་རེད། ཕྱི་ནང་ཐུན་མོང་གི་ལྷ་འདྲ་ཡིན། དེ་འདྲ་འདྲ་ཟེར་བའི་རྒྱུ་མཚན་ལ་བརྟེན་སྤྱིར་མོ་རིགས་ཟེར་ཡ་དེ་ཐུགས་ཐག་ཉེ་གི་སེམས་ཐག་ཉེ་གི་རེད་ཟེར་བ། ཕ་སྤུ་གུ་ལ་དེ་ནི་སྲོག་རྩ་འབྲལ་བསྡད་པའི་རྒྱུ་མཚན་རེད་ལབ་གི་འདུག་སེམས་ཐག་ཉེ་གི་རེད་ཟེར། དེ་ཡིན་དུས་དེའི་རྟེན་འབྲེལ་འདྲ་བོ་ཁོ་ཡི་དམ་ལྷ་ཡི་ནང་ལོགས་ནས་ལྷ་མོ་རིགས་དེ་དེ་ནི་ཐུགས་ཐག་ཉེ་གི་རེད་ཟེར། དེའི་ནང་ནས་ལྷག་པར་དུ་སྒྲོལ་མ་དེ་འཕྲིན་ལས་མྱུར་བ་གི་འཕྲིན་ལས་ཀྱི་ལྷ་ཡིན་དུས་ ཁོ་འཕྲིན་ལན་མྱུར་རུ་ཡག་རེད། དེ་སྟབས་ཡང་བདེ་གི་རེད། ཨོ་འདོན་དགོས། ད་འདིའི་གནས་སྐབས་སུ་ལ་འདོན་སྒོམ་ཉམས་སུ་ལེན་པའི་གནས་སྐབས་སུ་ལ་ཇི་ལྟར་བྱེད་དགོས་ཡོད་མེད་དེ་མགོ་སྐྱབས་འགྲོ་སེམས་བསྐྱེད་ནས་བཟུང་སྟེ་མཇུག་བསྔོ་བ་སྨོན་ལམ་དང་བཅས་པའི་བར་དུ་ལ་བཤད་ཤོག་རེད། དེ་གོ་བདེ་བོ་སྟབས་བདེ་བོ་དེ་ཚོ་བཤད་ཤག་རེད། ད་ཆོས་གི་འགྲུལ་པས་དཀའ་ལས་ཁག་པོ་དེ་ཚོ་མ་བཟོས་ནས་སྟབས་བདེ་བཟོས་ཤག་རེད། གསུམ་པ་ཉམས་ལེན་ས་ཚ་ནས། ད་སྐྱབས་སུ་འགྲོ་དགོས་དུས་སྐྱབས་སུ་འགྲོ་ས་དེ་རྗེ་བཙུན་སྒྲོལ་མ་ཡིན་དུས། རྗེ་བཙུན་སྒྲོལ་མ་ང་ཚོའི་གི་ནང་པ་སངས་རྒྱས་པའི་སྐྱབས་སུ་འགྲོ་བ་དེ་དཀོན་མཆོག་གསུམ་རེད་བ། དེ་ཚང་མ་བསྡུས་དེ་རེད། རྗེ་བཙུན་སྒྲོལ་མ་སྐུ་དེ་དགེ་འདུན་གྱི་ངོ་བོ་ཟེར། གསུང་དེ་དམ་ཆོས་ངོ་བོ། ཐུགས་སངས་རྒྱས་དེ་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་ཆགས། དེ་ནས་གསུམ་ཆར་འདུས་དགོས་མ། ད་དེ་ལས་ལོགས་ཀར་བསམ་བློ་བཏང་དགོས་མ་རེད། རྗེ་བཙུན་འཕགས་མ་སྒྲོལ་མ་ལ། ད་སྐྱབས་སུ་འགྲོ་སྟངས་དེ། ད་སྐྱབས་སུ་འགྲོ་སའི་ཡུལ་དེ་རྗེ་བཙུན་སྒྲོལ་མ་ཟེར། རྗེ་བཙུན་སྒྲོལ་མ་དེ་སྐྱབས་འགྲོ་དང་སྐྱབས་ཡུལ་གྱི་ཡང་དག་ཏུ་ཆགས། ཆ་ཚང་དུ་ཆགས། གང་ཡིན་ཟེར་དུས་སྐུ་གསུང་ཐུགས་ཀྱི་བདག་ཉིད་ཆགས་ཟེར། མར་ད་དེ་ནི་དཀོན་མཆོག་གསུམ་གྱི་བདག་ཉིད་དུ་ཆགས་པ་རེད་བ། དེ་ཆགས། ད་དེ་སྐྱབས་སུ་འགྲོ་སྟངས་དེ་ཉིད་ལ་བདག་ཅག་རྣམས་ཟེར། ང་ཚོ་ཚང་མ་རེད། ད་ཐེག་པ་ཆེན་པོའི་གང་ཟག་དེ་ང་ཚོ་ཚང་མ་བསམ་བློ་བཏང་དགོས་རེད་མ་གཏོགས་ང་གཅིག་པུ་ཞིག་གི་མ་འགྲིག་གི་མ་རེད་བ། དེ་འདི་བདག་ཅག་རྣམས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས། གནས་སྐབས་སྡུག་བསྔལ་ཆུང་ཆུང་མ་ཡིན་པར་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཐམས་ཅད་ལས་བསམ་བློ་བཏང་རེད། ད་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་སྐྱོབ་པའི་ནུས་མཐུ་མངའ་གི་རེད། རྗེ་བཙུན་སྒྲོལ་མ་ལ། ད་ང་ཚོ་ལ་ནུས་མཐུ་ཅག་མེད་དེ་ཅི་ཟིན་དེ་ཟིན་ཡོད་མ་རེད་བ། སོ་སོ་ལ་ན་ཚ་འདུག་གོ་ཡོད་མ་རེད། དེ་ནི་ན་ཚ་མ་འདུག་ན་ཡང་ནུས་མཐུ་ཅག་མེད་དེ་ན་དེ་ནི་ངུ་ཡག་ཙམ་མ་གཏོགས་དུ་ཅག་བྱེད་ཡག་མེད་བ། ད་དེ་རྗེ་བཙུན་སྒྲོལ་མ་ལ་དེ་སྐྱོབ་ཐུབ་ཡག་གི་ནུས་པ་རེད། ནུས་མཐུ་མངའ་བས་ན། དེའི་ནུས་མཐུ་མངའ་བའི་རྒྱུ་མཚན་ལ་བརྟེན་ནས་རེ་ལྟོས་ལིང་སྐྱུར་གྱིས་ཟེར་ཏེ། ད་རེ་བ་ཡག་ཕ་བཏུས་པ་ཟེར་ནས་ང་རང་གི་100%ཐམ་པ་སློང་གི་ཟེར་བཞག་པ་དེ་ནི་ལིང་སྐྱུར་ལབ་ར། ལིང་ངེ་སྐྱུར་ནས། ལིང་སུ་སྐྱུར་བཞག་པ་རེད་ཟེར། ད་ཕ་100%ཐམ་པ་བློ་གཏད་ཡིད་ཆེས་ཟེར་ནས་ཐེ་ཚོམ་ཙམ་ཡང་མ་ཟེར་རེད། ད་ལྷག་མ་རྩ་བ་ནས་མ་ཟེར་ནས་བཟོས་ར། དེ་འདི་བློ་རེ་ལྟོས་ལིང་སྐྱུར་གྱི་དད་པ་དང་གཅིག་ད་དེ་ནས་སྐྱབས་སུ་འགྲོ་བའི་གནས་སྐབས་སུ་ལ་དེ་དང་གཅིག་ད་ནས་བསྐྱབ་ཏུ་གསོལ་ཟེར། ད་100%ཐམ་པ་ཡིད་ཆེས་ཀྱི་དད་པ་ཟེར་ཡ་དེ་དང་གཅིག་གཉིས་པ་དེ་བསྐྱབ་ཏུ་གསོལ་ཟེར། ང་དེ་ང་ལ་དེ་སྐྱབས་རོགས་གྱིས་བསམ་པ་དགོས་ར། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བསྐྱབ་ཏུ་གསོལ་སྙམ་པའི་འདུན་པ་དེ་དང་གཉིས། ད་རྗེ་བཙུན་སྒྲོལ་མ་ལ་དེ་ནས་སྐྱབས་སུ་སོང་ན་100%ཐམ་པ་སྐྱོབ་ཀྱི་རེད་བསམ་བློ་བཏང་ར། དང་སྐྱོབ་ངེས་པའི་ཡིད་ཆེས་དེ་དེ་གསུམ་དང་ལྡན་པའི་སྒོ་ནས་སྐྱབས་སུ་འགྲོ་དགོས་རེད། སྐྱབས་སུ་འགྲོ་སྟངས་དེ་ལ། དེ་གསུམ་དང་ལྡན་པའི་སྒོ་ནས་སྐྱབས་སུ་འགྲོ་ཞིང་། དེ་ཆ་གསུམ་ཚང་དང་། ད་དེ་ཚར་བའི་རྗེས་ཐོག་ལ་ད་དེ་རིང་སྐྱབས་སུ་འགྲོ་དུས་ད་ང་དེ་རིང་སྐྱབས་སུ་སོང་ཡིན་དེ་གང་རེད་ཡོད་བསམ་བསམ་འདྲ་བོ་མ་ཡིན་པ་ཁོ་རང་། དེང་སེམས་བདག་དང་། ད་དེ་རིང་སེམས་ཆོས་ཡོངས་རྫོགས་རེད། ད་དེང་སེམས་བདག་དང་སེམས་ཅན་ཐམས་ཅད། ཐེག་པ་ཆེན་པོ་ཡིན་དུས་ང་གཅིག་པུ་མ་རེད་པ། བདག་དང་སེམས་ཅན་ཐམས་ཅད་རེད། སེམས་ཅན་ཐམས་ཅད་སྐྱབས་འོག་ཏུ་ཚུད་ཡོད་སྙམ་པའི་ངེས་ཤེས་བརྟན་པོ་ཡང་བསགས་དགོས་རེད། བརྟན་པོ་བསགས་སོང་། ད་སྐྱབས་སུ་འགྲོ་སྟངས་དེ་སྒྲོལ་མ་ལ་དེ་འདྲ་སྐྱབས་འགྲོ་སྐྱབས་སུ་འགྲོ་སྟངས་རེད་འདུག་བ། དེ་སྐྱབས་སུ་འགྲོ་དེ་བསགས། ད་འདི་དེ་ནས་གཅིག་འདི་རེད། སེམས་བསྐྱེད་ཡིན་ཏེ་མཐའ་ཡས་པ། ད་ནམ་མཁའ་དང་མཐའ་ཡས་སེམས་བསྐྱེད་བརྒྱ་གྲངས་ཀྱིས་མི་ཁྱབ་པ་རེད། དེ་ནས་ང་ཚོས་སྔས་མ་དཔེ་ཆ་གི་ཁྲིད་དེ་ཚོའི་ནང་ལོགས་ལ་ཅིག་བཤད་བསྡད་ཀྱི་རེད། སེམས་ཅན་ཟེར་ཡ་དེ་མཐའ་ཁྱོན་ནས་ཡོད་མ་རེད་ཟེར། ང་ཚོའི་གི་སེན་མོའི་ཚད་ཙམ་ཞིག་ཟེར་ན་ཡང་འདྲ། འདི་འདྲ་གི་དེ་ནི་ལག་པ་ཨེ་གོང་ཟེར་བའི་སྐབས་མཛུབ་མོ་གི་ཨེ་གོང་ཙམ་ཞིག་བར་ལ་ཡང་སེམས་ཅན་ལ་དེ་ནི་བསམ་གྱིས་མི་ཁྱབ་པ་མཐའ་མེད་པ་སེམས་ཅན་ཡོད་རེད་ཟེར། ང་ཚོས་མི་མཐོང་བ་རེད་མ་གཏོགས་གལ་སྲིད་ལྷའི་མིག་གིས་བལྟས་པ་ཡིན་ན་ཡོད་རེད་ཟེར་བཤད་དེ་རེད་བ། ད་དེ་ང་ཚོས་ཀྱང་མཐོང་གི་ཡོད་མ་རེད། ཡིན་ནའི་དེང་སང་འཕྲུལ་ཆས་བལྟ་འདུག་པ་གནས་སྐབས་སུ་ཏན་ཏན་དེ་རེད་དེ་འདུག་ལབ་གི་འདུག་དེ་ཅི་ང་ཚོའི་གི་ད་ལྟ་མཐོང་བའི་སེམས་ཅན་དེ་ཚོ་ནི་དཔེ་རགས་པ་ཁ་ཤས་ཤིག་མ་གཏོགས་པ་གི་སེམས་ཅན་ཕྲ་བ་བར་སྣང་གི་ནང་ལ་གཅིག་ཡོད་པའི་གནས་སྐབས་སུ་ལ་ཧ་ལས་ཡ་བསམ་གྱིས་མི་ཁྱབ་པ་ཆགས་ནས། དཔེར་ན་མཛུབ་མོ་གི་བར་ཐག་ལ་ཁོ་ཚོ་བ་རེ་ཟེར་ནས་གཅིག་ལབ་གི་འདུག་ད་འབུ་ཞིག་གཅིག་ལབ་གི་ཡོད་རེད་ལབ་གི་འདུག་བ། དེ་འདྲའི་གི་འབུ་དེ་ཚོ་མཛུབ་མོ་གི་བར་ཐག་ལ་ཡང་གྲོང་ཁྱེར་གྱི་ཆེན་པོའི་མི་ལས་མང་བ་དེ་འདྲ་ཡོད་རེད་ལབ་ནས། དེ་གསོད་རྩིས་ཡིན་ན་གཅིག་ཟེར་ནས་ལག་པ་གསོད་རྩིས་བཀྲུ་རྩིས་ཞིག་གཅིག་ཟེར་དེ་ཡང་འདུག་དེ་འདྲ་ཟེར་ནས་ང་ཚོ་གི་བར་ཐག་ལ་ཡོད་རེད་ཟེར་གཅིག་དེ་ནས་ཁྲམ་ཐོང་ཆེ་ཤར་ཁྲ་བོ་ཡག་ཐོང་ཆེ་སྟངས་དེ་གཅིག་ཡོད་རེད་ལབ་འདུག་དེ་ནི་བར་སྣང་གང་ལ་ད་ཧ་ལས་ཡག་རེད་ལབ་བསྡད་ཀྱི་འདུག་དེ་དེ་འདྲ་ཁྱབ་བསྡད་ཡོད་ཀྱི་འདུག་སེམས་ཅན་མཐའ་ཡས་པ་ཟེར་ཡ་དེ་ཅག་ཕར་རྒྱ་དེ་ནས་ཚད་མེད་པ་རེད་དེ། རེ་རེ་གི་ནང་ལོགས་ལ་ཡང་བསམ་གྱིས་མི་ཁྱབ་པ་གྲོག་ཚང་གཅིག་གི་ནང་ལོགས་ལ་ཧ་ལས་ཡག་འདུག་དེ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་བདག་གི་ཕ་མར་མ་གྱུར་པ་ནི། ཕ་དང་མ་མ་ཟེར་བ་ནི་གཅིག་ཀྱང་འཁོར་བ་ཐོག་མེད་ནས་ད་བར་དུ་ཡོང་རེད་བ། གཅིག་ཀྱང་མེད་པའི་དྲིན་ཅན། ད་ནི་དྲིན་ཅན་ཡིན་པ་ཙམ་དུ་མ་ཟད་ད་འདོད་སྟངས་གཅིག་པ་རེད་བ། བདེ་བ་སྒྲུབ་འདོད་དང་སྡུག་བསྔལ་སྤོང་འདོད་ཤ་སྟག་ཡིན་ཅེས་ཟེར། ད་བདེ་བ་དགོས་མཁན་རྐྱང་རྐྱང་། སྡུག་བསྔལ་མི་དགོས་མཁན་རྐྱང་རྐྱང་རེད། ད་འདྲ་འདི་རེ་བ་བདེ་སྡུག་ར་ཡིན་ཅེས། ཡིན་ན་ཡང་ད་ཁོ་རང་འབྲས་བུ་བདེ་སྡུག་ལ་འདོར་ལེན་བྱེད་པ་ཙམ་མ་གཏོགས་རྒྱུ་དགེ་སྡིག་ལ་དེ་ནས་འདོར་ལེན་བྱེད་མ་ཤེས་པའི་རྒྱུ་མཚན་དེ་ད་སྡུག་བསྔལ་འབའ་ཞིག་འགྲོ་ར། སྡུག་བསྔལ་གྱི་རྒྱུ་འབའ་ཞིག་ཟེར། ཆགས་སྡང་རྨོངས་པ་གི་ཀུན་ནས་བསླངས་ནས་བཟོས་ར། ཆགས་སྡང་རྨོངས་གསུམ་གི། ཆགས་སྡང་རྨོངས་གསུམ་གི་ཀུན་ནས་སློང་བྱེད་ཀྱི་ལས་ཀ་དེ། ཕར་ལྟ་དུས་དགེ་བ་ལྟར་དུ་སྣང་བ་ཡིན་ནའི་དོན་དུ་དེ་ནས་སྡུག་བསྔལ་གྱི་རྒྱུ་མི་དགེ་བ་རེད་བ་དང་། ད་ཁོ་རང་དེ་ནས་དགེ་སྡིག་ཡིན་དང་དགེ་སྡིག་ག་རེ་ཡིན་དང་མིན་དེ་དུག་གསུམ་ཡོད་དང་མེད་རེད་གསུངས། འཕགས་པ་ཀླུ་སྒྲུབ་ཀྱིས་གསུངས་རེད་བ་དང་། འདི་དངོས་ཡོད་གནས་ཚུལ་དེ་ཆགས་བསྡད་ཡོད་རེད། དེ་འདི་སྡུག་བསྔལ་དུ་རྒྱུན་པར་ཡོད་པ་རྒྱུན་པ་ཞིག་སྒྲུབ་པས། ད་འབྲས་བུ་ཆེ་ས་ནས་འཁོར་བ་ཟད་དྲགས་དང་ངན་སོང་གི་སྡུག་བསྔལ་ལྷག་དེ་རེད། དུས་དྲག་པོ་ཟེར་དཔེ་ཤུགས་ཆེན་པོ། ཉེན་ཁ་ཚ་བོ་རེད། དུས་དྲག་པོ་ཟེར་ཡ་དེ། དེ་ནས་ཐར་དུས་མེད་པ་ཟེར། ཐར་ཡག་གི་དུས་ཚོད་ཁྱོན་ནས་མེད་པ། འཁོར་བ་ལ་སེམས་ཅན་འཁྱམས་སྟངས་དེ། དེ་ནས་བུམ་པ་ནང་ནས་སྦྲང་མ་འཕུར་བ་དང་གཅིག་པ་རེད་ལབ་འདུག་བུམ་པ་ནང་སྦྲང་མ་འཕུར་འདུག་དུས་བུམ་པ་ཏོག་ཏུ་འཕུར་ན་འདྲ། སྨད་ལ་འཕུར་ན་འདྲ། མདོར་ན་བུམ་པ་ནང་ནས་འཕུར་འདུག་ར། དེ་ནང་གི་འཁོར་བ་ནས་མ་ཐར་ག་བ་ལ་སོང་སྟེ་དོན་དུ་འཁོར་བ་གི་ཁོ་རང་བུམ་པ་འདྲ་བོ་ནང་ནས་མ་ཐར་བ་རེད། མེད་པ་མནར་བ་ཟེར། ཉམ་ཐག་པ་ཆ་ར་མནར་བ་འདི་རྣམས། དེ་ནས་ད་དེ་ང་ལ་བཀའ་དྲིན་ཅན་དང་བདེ་བ་འདོད་འདུག་ད་སྡུག་བསྔལ་བྲལ་འདོད་ཀྱི་སེམས་ཅན་རེད། བདེ་སྡུག་བྲལ་འདོད་ང་ཚོ་ཚོར་བ་འདི་འདོད་པ་གཅིག་པ་རེད། ད་ང་ཚོ་སེམས་ཅན་ཐམས་ཅད་ལ་སྦྱིན་པ་གཏོང་ཡག་དང་བལྟས་ཚེ་དེ་ནས་སྡུག་བསྔལ་ལས་སྐྱོབ་ཡག་དེ་ཚོ་ཡང་བསམ་བློ་འདི་བཏང་རྐྱང་འདུག་རོ། ང་རང་ཡང་དེ་ནས་ཁོག་པ་ལྟོགས་པ་དང་། དེ་ནས་སྡུག་བསྔལ་ན་ཚ་དེ་ཚོ་མི་འདོད་པ་བྱས་ཏེ་སེམས་ཅན་གཞན་ཡང་ཁོག་པ་ལྟོགས་དུས་དཀའ་ལས་ཡོད་རེད། ན་ཚ་ཡོད་དུས་དཀའ་ལས་ཡོད་ས་དེ་རོགས་པ་བྱེད་འདོད་གོ་རེད། དེ་རེད་ད། བདེ་སྡུག་འདོར་ལེན་ལ་བསམ་བློ་གཅིག་པ་རེད་བ། ད་དེ་ཀུན་སློང་ཟེར་ནས་དེ་འདི་བདག་གི་བདེ་བ་ཐམས་ཅད་ཀྱི་མཆོག་ད་བདེ་བ་ཏོག་ཙམ་ཏོག་ཙམ་གི་གང་ཕན་གི་མི་འདུག་བ། རེད། ད་ལྟ་ང་ཚོ་འཁོར་བ་དེ་ཚོ་གི་གནས་སྟངས་ལ་གཅིག་ལྟོས་ཤོག་དང་། ཨ་ནི་ད་གཅིག་འབད་བརྩོན་ཟེར་གི་རེད། བརྟན་པོ་ཞིག་ཡོད།